བཀྲ་ཤིས་བདེ་ལེགས་མི་མང་། སོ། ད་རིང་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། ངས་ནམ་ཞིག་རྒྱུན་དུ་ནས་ལབ་ཡ་དེ་ད་ག་རང་རེད། ད་རིང་ཐུང་ཐུང་ཅིག་བཟོས་ཡིན། ངས་ནམ་ཞིག་རྒྱུན་དུ་ནས་ལབ་ཡ་དེ་ད་ག་རང་རེད། ང་ཚོ་སོ་ཤལ་མི་ཌི་ཡ་ནང་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ནང་མི་གང་ག་ཁྲོམ་བཀྲམ་ན་ཉེན་ཁ་བཅོམ་གྱི་རེད་ལབ་ཅོ། ཨ་ནི་དཔེར་ན་ཆ་བཞག་ན་ད་ཅི་ང་ལ་ཞོགས་ཀས་ཁ་ས་འདི་ཕི་རེན་ཌི་རི་ཀུ་ཨེ་སི་ཊི་ཅིག་སླེབས་སོང་། རོ། བཀྲ་ཤིས་གཡང་འཛོམས་ལབ་ནས་ཕི་རེན་ཌི་རི་ཀུ་ཨེ་སི་ཊི་ཅིག་སླེབས། ཨ་ནི་དེའི་རྗེས་ལ་ཡ་བྱས་མེད། གང་འཚམ་ཅིག་ལ་ང་ལ་མེ་སེན་ཇར་ནང་ལོགས་ལ་ཨ་ནི་མེ་སེ་ཇི་བཏང་ནས་ག་རེ་ལབ་ཀྱི་འདུག་ལབ་ན། ག་རེ་ཟེར། སྐར་མ་གཅིག་ག་ངས་དེ་མེ་སེ་ཇི་དེ་ཀློག་མེ་སེ་ཇི་དེ་ཀློག་ངས། ཧའི་ཟེར་རོ། ཨ་ནི་ངས་ཀྱང་ཧའི་ལབ་ཡིན། ག་ཅི་ལབ་ན་ཨོན་ལའིན་འདུག How are you ཟེར། Me well, how are you ལབ་ཡིན། I am fine, where are you now ཟེར་ལམ་སང་། Do I know you ལབ་ཡིན་རོ། Have you met ལབ་ཡིན། You scare the hell out of me, like, when you ask where am I now ལབ་ཡིན་རོ། ཁྱོད་རང་ང་ག་པར་ཡོད་ལབ་ནས་སྐད་ཆ་དྲི་སྟངས་དེ་ལ་ལྟ་བ་ཡིན་ན་ཁྱོད་རང་ང་ལ་ཞེད་སྣང་སྐུལ་མཁན་རོ་བྱེད་ཀྱི་འདུག་ལབ་ཡིན། ཁྱོད་ནི་ཁྱོད་ག་པར་ཡོད་ལབ་ནས་ག་རེ་བྱས་ནས་དྲི་དགོས་རེད། ཧ་ལམ་མ་སོང་ན་ངའི་ནང་མི་ཡིན་པ་རོ། ཨ་ནི་མ་རྩ་ནི་ལབ་ཡིན་རོ། ཨོ་ངོ་ཤེས་ཀྱི་ཡོད་ཟེར། ཨོ་ང་ཚོ་རྡ་སར་ཐུག་རེད་ལབ་ཡིན་གྱི། ཨོ་ཐུག་རེད་ཟེར། ང་ལ་རོགས་པ་དགོས་འདུག་ཟེར། ང་ལ་པེ་ཤག་ཨེ་འདྲ་ཨེ་འདྲ་ཅིག་གི་རོགས་པ་དགོས་ཀྱི་འདུག་ཟེར། ཨ་ནི་སྐུ་མཁྱེན་ཁྱོད་རང་ངའི་ཨེ་ཀའུན་ཊི་ནང་གཏོང་རོགས་བྱེད་ན། ཨ་ནི་ངས་ཁྱེད་རང་ལ་སང་ཉིན་རང་སློག་འོ་ཟེར། ཨ་ནི་ངས་ལབ་ཡིན། ཁྱེད་རང་ལ་ངེད་ཀྱི་པེ་ཤག་བཏང་དགོས་ཅིག་ཆགས་ཀྱི་ཡོད་རེད་པས་ལབ་ཡིན། ཨ་ནི་འོ་དེ་འདྲ་ཅིག་ལབ་དུས་སྒང་ལ་ཨ་ནི་གཞུག་ལ་ངས་ལམ་སང་ཕར་ཕྱོགས་ལ་ག་རེ་ལབ་ཡིན་ལབ་ན་ཁྱོད་རང་སི་ཀེམ་རེད་ལབ་ཡིན། ཨ་ནི་ཁྱོད་རང་མི་གཞན་པ་གི་པྲོ་ཕའིལ་བེད་སྤྱོད་ལོག་པ་བཏང་གི་འདུག་ལབ་ཡིན། དེ་ཡག་པོ་མ་རེད་ལབ་ཡིན། ཨ་ནི་ལམ་སང་མི་དེ་ལའིཀ་ཕུལ་སི་ཊོབ་ནང་བཞིན་དགའ་སོང་། འདི་རྗེས་ལ་ངས་ཀྱི་འདི་བཀྲ་ཤིས་གཡང་འཛོམས་ལ་ངས་འདི་སུ་རུ་གཏོང་ངས་པུ་ར་རྩད་གཅོད་བཏང་ཡིན་པ། རྩད་གཅོད་བཏང་དུས་སྒང་ལ་ངའི་ཕེས་བུག་ནང་ལ་ཨོ་རི་ཇི་ནལ་བཀྲ་ཤིས་གཡང་འཛོམས་ཐུག་སོང་། ཐུག་ནས་ངས་དེ་ལ་བ་དེ་ལ་ངས་མཆན། ཁྱེད་རང་གི་པྲོ་ཕའིལ་རྫུན་མ་བཟོ་གི་འདུག་རི་པོར་ཊི་བྱས་ལབ་ནས། ངས་ཀྱང་རི་པོར་ཊི་བྱས། ཁྱེད་རང་ཚོ་མི་མང་ཁྱེད་རང་ཚོ་ཡིན་ནས་ཨེ་འདྲ་རི་པོར་ཊི་བྱེད་དགོས་ཀྱི་རེད། ཨེ་འདྲ་རོ་མཐོང་སོང་ན། ངས་ཀྱི་མིང་ལ་ཆུ་སྐྱིད་བསྟན་འཛིན་ལབ་ནས་རྫུན་མ་བཟོ་གི་རོ། བསྟན་འཛིན་ཆུ་སྐྱིད་ལབ་ནས་བཟོ་གི་རོ། ཆུ་སྐྱིད་སེམས་དཔའ་ལབ་ནས་བཟོ་གི་རོ། དེ་འདྲ་ཁེངས་བསྡད་ཡོད་རེད། དེ་གང་ག་ག་དུས་ནས་ཆགས་པ་རེད་ལབ་ན། ད་འདི་ག་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་བརྒྱབ་ནས་གསུངས་པ་མི་འདུག་དེ་གཏོར་མ་གཏམ་ཚེ་ལུང་རྟོགས་ཁོ་རང་ཚོ་གི་ལས་ཀ་རེད། ད་ཡུ་ཊུབ་ནང་ལོགས་ལ་རོ་རི་ཡ་ལི་ཊིས་ལབ་ནས་བཟོས་ནས་ཁོ་རང་ཚོ་གི་ལས་ཀ་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ག་རེ་ཆགས་ཡོད་ལབ་ན། ཨ་ནི་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཨིན་ཕུ་ལུ་ཨེན་སར་ཆགས་ནས་ཨ་ནི་གོ་བ་སྤེལ་གྱི་ཡོད་མདོག་མདོག་རེད། དེ་ཡིན་ན་ཡང་ད་ཨིན་ཕུ་ལུ་ཨེན་སར་ཆགས་ནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ད་གནོད་སྐྱེལ་གྱི་འདུག་ལབ་ཡ་དེ་རྒྱུ་མཚན་འོ་ད་ག་རང་རེད། ངེད་ཀྱི་ལབ་ཡ་དེ། ཁྱེད་རང་ཚོ་གི་རོ། སོ་སོ་གི་སྐད་ཆ་ལ་མ་བསྡད་ན་རོ། ཨ་ནི་མི་ལ་ཀྱག་ཀྱག་བྱེད་པའི་གི་རྣམ་པ་ནི་ཨ་ནི་པྲོ་ཕའིལ་རྫུན་མ་བཟོས། མཆན་བརྒྱབ། ཨ་ནི་ལའིཀ་བིའུ་སབ་སི་ཀ་རའིབ་གི་ཆེད་དུ་ཨ་ནི་ཞེ་པོ་ཅིག་རོགས་པ་མང་པོ་ཡོད་མདོག་མདོག་དཔུང་སྒྲིག་མཁན་མང་པོ་ཡོད་མདོག་མདོག་བྱེད་དུས་སྒང་ལ་ཁྱོད་རང་ཚོ་ནོར་ཚར་བ་བྱས་ན་ནོར་ཚར་བ་རེད། ད་དུང་ཡིན་ནའི་ཧམ་པ་བཤད་ནས་ཆོག་ཅེས་ཡོད་མ་རེད། ད་དུང་ཡིན་ནའི་ཧམ་པ་བཤད་ནས་པྲོ་ཕའིལ་རྫུན་མ་རོ་བཟོས། ཨ་ནི་ཡར་རྒྱུག་མར་རྒྱུག་མཆན་བརྒྱབ། ཁྱོད་རང་ཚོ་མཆན་བརྒྱབ་པ་གཅིག་པུ་རེད། ཁྱོད་རང་ཚོ་གི་དུས་ཚོད་འཕྲོ་བརླག་བཏང་བ་གཅིག་པུ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མི་དངོས་གནས་ཀྱི་མི་ཡིན་པ་ཡིན་ན་འདི་ནོར་རེད་ད་ནོར་མ་རེད་ལབ་འདི་ཧ་གོ་གི་རེད། ཧ་གོ་མཁན་ཅིག་གིས་ཧ་གོ་གི་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ཁྱེད་རང་ཚོ་ཨུ་ཚུགས་རྒྱབ་རྒྱབ་ནས་ཨ་ནི་པྲོ་ཕའིལ་རྫུན་མ་བཟོས་ནས་ཡར་རྒྱུག་མར་རྒྱུག་བྱེད་དུས་སྒང་ལ་མི་དངོས་གནས་ཨི་ནོ་སེན་ཊི་འདྲ་བོ་ཅིག་ཡིན་པ་ཡིན་ན་བེད་སྤྱོད་ལོག་པར་ཚུད་ཀྱི་ཡོད་རེད། མི་ག་ལབ་དགོས་རེད། ད་སྤྱོད་པ་ངན་པོ་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཨོ་འདི་ལ་འདི་གི་སྐྱོན་བྱས་ནས་གསུངས་པ། ཨ་ནི་འདི་ལ་དེ་འདྲ་ཆགས་སོང་། འདི་ལ་དགག་པ་རྒྱག་མཁན་འདི་ཚོ་རེད། དཔེར་ན་ཆ་བཞག་ན་ང་ལ་ཀྱག་ཀྱག་བྱེད་མཁན་འདི་ཚོ་ད་ལྟ་འདི་བློ་བཟང་22ལབ་ཡ་འདི་ཊི་བེ་ཊན་མིའུ་ཟིག་ལ་བསྒྱུར་ཚར་འདུག་ཨ། ཨ་ནི་དེ་འདྲའི་ནང་བཞིན་ག་རེ་ཟ། ཊི་བེ་ཊན་ཚེ་རིང་དེ་མོས་ཀྱི་མིང་ཚེ་རིང་དཔའ་མོ་ནི་ཨ་ནི་ཡང་བསྟན་འཛིན་ཚེ་རིང་ལབ་ཡ་འདྲ་བོ། ཊི་བེ་ཊན་ཚེ་རིང་ལབ་ཡ་འདྲ་བོ། ཨ་ནི་ཚེ་རིང་དཔའ་མོ་ལབ་ཡ་འདྲ་བོ། མི་གཅིག་ལ་མིང་གསུམ་གསུམ་ཡོད་རྒྱུ་གི་པྲོ་ཕའིལ་བཟོ་གི་འདུག་ཨ། ཨ་ནི་A4World དེ་ཀོ་སི་མིག་ལག་སི། ཨ་ནི་མཚམས་མཚམས་གང་བྱུང་མང་བྱུང་། མཚམས་མཚམས་ག་རེ་ར་ཏི་ཨང་ག་ཏ་རི་འདྲ་བོ་མི་འདུག་ར་ཏི་ཨང་ག་ཏ་རི་འདྲ་བོ་ཨེ་འདྲ་འདྲ་བོ་མིང་འདྲ་བོ་བཟོས་བྱས་ནས་སླེབས་ཀྱི་འདུག་ཨ། དེ་ག་རེ་ཟ། གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དེ་ཚོ་སྐབས་རེ་སྐབས་རེ་གཡག་ཀྲོ་ཡིང་འདྲ་བོ། སྐབས་རེ་སྐབས་རེ་གང་བྱུང་མང་བྱུང་ཀོ་ཇི་པི་ལབ་ན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། འོ་དེ་ཚོ་ཁྱོད་རང་ཚོ་གི་བྱས་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་གོ་བ་ལོག་པ་འཕེལ་གྱི་ཡོད་རེད། དེ་དང་མཉམ་དུ་ངས་ཁྱོད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ད་ང་ཚོ་ད་འོས་སླེབས་འགྲོ་ཡོད་རེད་བ། ཁྱོད་རང་ཚོ་ཚང་མ་དེ་ཊེ་ལི་གྷི་རམ་ནང་ལོགས་ལ་འཚང་ཁ་ཤིག་ཤིག་ཡིན་གྱི་རེད་ཨ། མི་ཡར་བཅུག་ཡ་ལ། ཡིན་ནའི་དེ་འདྲ་བྱེད་དུས་སྒང་ལ་ག་རེ་ཡོང་གི་རེད་ལབ་ན། མི་ཕར་ཕྱོགས་ཀྱི་ཧ་མ་གོ་གི་མ་གོ་གི་མི་གི་ཕོན་ནམ་བར་དེ་ཚོ་གང་ག་ཊེ་ལི་གྲམ་ནང་ལ་ཡར་འཛུལ་ཞུགས་བྱེད་བཅུག་ནས་བེད་སྤྱོད་ལོག་པ་ཞིག་བཏང་གི་འདུག་བ། དེ་ཊེ་ལི་གྲམ་ནང་ལོགས་ལ་ཕོན་ནམ་བར་ག་ཚོད་ཡོད་རེད་བ། དེ་ཕོན་ནམ་བར་ནང་ལོགས་ནས་ག་ཚོད་ཀྱི་དེ་བྷུ་ལུ་ཕི་ལིམ་འདྲ་བོ་དང་དུ་རིང་ངན་རྫས་དང་སི་ཀེམ་དང་དེ་འདྲ་ལག་པ་འཐམ་བསྡད་མཁན་ག་བ་ག་བ་ལ་དེ་ག་རེ་གེམ་རྩེ་ཡ་འདྲ་བོ་དེ་འདྲ་འདུག་བ། ངས་བཤད་ཤེས་ཀྱི་མི་འདུག་ག་ལབ་ཀྱི་རེད་དེ་ལ། བ་བལ་ཇེམ་རེད་ག་རེ། ཅིག་མང་པོ་ལབ་ཀྱི་འདུག་དེ་འདྲ་གེམ་རྩེ་བསྡད་མཁན་དེ་འདྲ་འདུག་བ། དུས་ཚོད་མ་འཁྱོལ་ནས། དེ་འདྲའི་པེ་ཤག་ལ་དངངས་སྐྲག་རྐྱང་རྐྱང་བྱེད་འགྲོ་བསྡད་མཁན་དེ་འདྲས། ཨ་ནི་པེ་ཤག་དེ་གཡུག་གི་འདུག་ལབ་ན་ཧ་ལས་ལས་བྱེད་འགྲོ་གི་འདུག་ཨ། པེ་ཤག་ལ་བྲིམ་ཡག་མ་རག་ནས་ལྷག་མགྱོགས་རེད་མ་གཏོགས་བྲིམ་ས་རག་གི་འདུག་ལབ་ན་པེ་ཤག་རག་གི་འདུག་ལབ་ན་ག་བ་ལ་རྒྱུག་འགྲོ་མཁན་ཞིག་འདུག་ཨ། ཨོ་པོར་ཅུ་ནི་སི་ཊི་ལབ་ཀྱི་འདུག་ཨ། འོ་དེ་ཚོ་ཨོ་པོར་ཅུ་ནི་སི་ཊི་དེ་ཚོ་གི་བརྒྱུད་ནས་ཨ་ནི་ཁྱོད་རང་ཚོ་ལ་སི་ཀེམ་འདི་སླེབས་མ་སྲིད་པ་མ་རེད། དེ་འདྲའི་འདྲ་བོ་གི་མི་དེ་ཚོ་ཁྱེད་རང་ཚོ་གི་སྦུག་ལ་ཨ་ནི་ཕོན་ནམ་བར་གང་བྱུང་མང་བྱུང་ག་ཚོད་མང་པོ་ལ་ཆབ་སྲིད་ཀྱི་གོ་བ་གོ་ན་དེ་གོ་སྐྱག་པོ་ཡོད་རེད་ལབ་ནས་མི་མང་པོ་བརྫང་གི་ཡོད། འོ་དེ་འདྲའི་བརྫང་ཤོག་པ་ར་ལ་ཨ་ནི་མི་ཁ་ཤས་སྡུག་རུས་ངན་ཚིག་བྱེད་མཁན་དེ་ཚོ་གི་བརྒྱུད་ནས་ཁྱེད་རང་ཚོ་ལ་སི་ཀེམ་གྱི་ཐག་པ་བཏགས་ནས་སླེབས་ཀྱི་ཡོད་རེད། ངས་འདི་གི་སྒང་ལ་ཁྱེད་རང་ཚོ་ལ་སྔོན་མ་ལའིབ་སེ་ཤན་ཅིག་བྱས་ནས་ངས་གི་ཨིན་ཌི་ཡ་ལ་སི་ཀེམ་བྱེད་སྟངས་ཨེ་འདྲ་ཅིག་འདུག་དེ་འདྲས་བྱས་ནས་སྐྱེ་དམན་ཅིག་ལ་སི་ཀེམ་བྱས་བཞག་མཐའ་མ་མཐའ་གཞུག་ལ་ཨ་ནི་མོས་ཀྱི་ནང་མི་དང་མོས་ཀྱི་ཕོན་ནམ་བར་རག་པ་རེད་བ། ད་མོས་ཀྱི་ཕོན་ནམ་བར་རག་ཚར་དུས་སྒང་ལ་མོ་གི་སུ་སུ་ལ་ཀོན་ཊེག་ཡོད་རེད། ག་བ་ག་བ་ལ་ཀོན་ཊེག་ཡོད་རེད། དེ་ཚོ་གང་ག་ལ་ཕོན་བཏང་འགྲོ་གི་འདུག་ལབ་ནས་ངས་ལབ་ཡིན་པ། འདི་དང་གཅིག་པ་སྔོན་མ་ང་ལས་ཀ་ལས་དུས་སྒང་ལ་ང་ངོ་ཤེས་པ་ཅིག་ལས་ཀ་བྱེད་ས་ལ་གཅིག་པ་ཕོན་ནམ་བར་ཨེག་སི་ཅེན་ཇི་བྱེད་རྒྱུ་ཡོད་རེད་བ། དེ་གི་བརྒྱུད་ནས་ཨ་ནི་ང་ལ་ག་ས་པེ་ཤག་བཏང་རོགས་བྱེད་དང་ལབ་ནས་ཨེ་འདྲས་སླེབས་ཀྱི་འདུག་དེ་ཡིན་དུས་སྒང་ལ་དེ་འདྲའི་སྒང་ལ་ངས་ཀྱིས་ཁྱེད་རང་ཚོ་ལ་འགྲེལ་བཤད་བརྒྱབ་ཚར་བ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་སི་ཀེམ་ཨ་ལོཊ་ལབ་མཁན་དེ་འདྲ་མང་པོ་ཡོད་རེད་བ། ནས་དངོས་ཡོད་གནས་ཚུལ་སྒང་ལ་ད་དེ་སི་ཀེམ་ག་ཚོད་ལབ་མ་ལབ་མི་འདུག་ང་ཚོ་སྤྱི་ཚོགས་ནང་ད་དུང་གོ་གོ་གི་མི་འདུག་མི་དེ་ཚོ་གིས། ཨ་ནི་ནང་མི་གི་པར་མ་བཀྲམ་སྤུ་གུ་པར་མ་བཀྲམ་ལབ་ན་ད་དུང་ཀྱག་ཀྱག་ཡིན་པའི་སྐད་ཆ་ང་ཚོ་ལ་ཀྱག་ཀྱག་འགྲོ་གི་མ་རེད། ང་ཚོ་ཡག་ཕྱིན་ལབ་པ་རེད། འདི་སྒང་ལ་ང་ཚོ་གི་སྤྱི་ཚོགས་དེ་སྦ་ར་སྒང་གི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ད་དུང་ཡིན་ནའི་ག་ལབ་དགོས་རེད། སྤྱི་ཚོགས་དེ་དཔེ་ཟིང་ཚ་བོ་ཆགས་དུས་སྒང་ལ་ང་ཚོ་གོ་བ་གོ་དགོས་ཀྱི་ཡོད་རེད། ང་ཚོ་མི་རེ་རེ་གཉིས་གཉིས་ལ་འགན་ཡོད་རེད་ལ་འདི་འགན་འོ་དེ་ལ་སླེབས་ཀྱི་ཡོད་རེད། གོ་ཚོད་ཟེར་མེད་མ། འདི་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ན་ད། འདི་ག་རེ་ཟ། མདང་དགོང་ཚེ་ལྷ་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི། ཚེ་ལྷ་ལ་ག་རེ་ཟ་ཞེད་སྣང་བསྐུལ་སོང་། ཨ་ནི་ཅིག་གིས་ཞེད་སྣང་བསྐུལ་སོང་ལབ་ཀྱི་འདུག་བ། ད་འདི་གི་སྒང་ལ་ཁ་ཤས་ཀྱིས་ཨ་ནི་བི་ཌི་ཡོ་བཟོས་ནས་ང་ཚོ་མ་རེད་ལབ་ཀྱི་འདུག་བ། འདི་ཁྱོད་རང་ཚོ་གི་གནོང་སྟོན་རྒྱུ་རེད་དྲང་པོ་བཤད་ན། ང་ཚོ་ཡིན་དང་མེད་ཀྱི་སྐད་ཆ་བཤད་དགོས་མ་རེད། ཁྱོད་རང་དངོས་གནས་རང་གི་བསམ་ཚུལ་ཡོད་ན་ཁྱོད་རང་སི་པེ་སི་བཟོ་ཡ་དེ་འདྲ་བཞག་དགོས་ཀྱི་མ་རེད། རེད་བ། ཁྱོད་རང་ཚོ་ག་རེ་བྱེད་དགོས་ལབ་ན་ཁྱོད་རང་གཉིས་བཟའ་ཚང་གཉིས་དེ། ཡག་པོ་ལབ་ཐུབ་ན་ཡག་པོ་ལབ་པ་རེད། ཨ་ནི་དེ་སྒང་ལ་བཞག་བཞག་ན་འགྲིག་གི་རེད། དེ་ཁྱོད་རང་གི་ཚང་མ་གྲྭ་པ་ཚང་མ་ལ་བཅུག་པ་རེད། ཨ་ནི་ཚང་མ་ལ་བཅུག་པ་རེད། དེ་འདྲའི་ཧམ་པ་སྐད་ཆ་མ་བཤད་ཁྱོད་རང་ཚོ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་འདྲ་བོ་ཁྲོན་པའི་ནང་གི་སྦལ་པ་ཨིན་ཕུ་ལུ་ཨེན་སར་རྫུན་མ་འདྲ་བོ་དེ་ཚོ་ཐོན་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་མང་པོ་ཡོང་གི་རེད། གོ་བ་ལོག་པ་མང་པོ་བེད་ཡོང་གི་རེད། གལ་སྲིད་ཚེ་ལྷ་གིས་རྫུན་མ་བཤད་ཡིན་པ་ཡིན་ན་ཡང་། ངས་ལབ་ཡ་དེ་ནམ་ཞིག་རྒྱུན་དུ་ད་ག་རང་རེད། ངས་ཚེ་ལྷ་གིས་རྫུན་མ་བཤད་རེད་བཤད་མ་རེད་ངས་ཧ་གོ་མེད། ཡིན་ནའི་མོས་མོ་རང་གདོང་པ་སྟོན་ནས་སྐད་ཆ་ཅིག་བཤད་པ་རེད། ང་ཚོ་སྤྱི་ཚོགས་ནང་ད་ག་རང་རེད། སྔོན་མ་ངས་ལབ་སོང་། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་ཆ་བཤད་པ་རེད། ཀློ་ཛབ་ལ་པར་རྒྱག་ག་སུ་སླེབས་པ་རེད། ཉི་འབུམ་སླེབས་པ་རེད། ཉི་འབུམ་སླེབས་དུས་སྒང་ལ་ཨོ་འདི་འདྲའི་འདྲ་བོ་སྐད་ཆ་དག་པོ་རྒྱག་གི་འདུག་ཨ་ལབ་དུས་སྒང་ལ་ཉི་འབུམ་ཁོ་རང་གི་སྐབས་ལ་ཉི་འབུམ་གྱིས་སྐད་ཆ་ཡག་པོ་བཤད་ཀྱི་བཤད་ཀྱི་ལ་ཁོ་རང་མ་བི་བཤད་ཡ་འགོ་བཙུགས་པ་རེད། དང་པོ་ད་ཁོས་དངོས་གནས་རང་བཤད་པ་རེད། ག་ལེ་ག་ལེ་ཁོ་ཡིས་རྫུན་མ་བཤད་པ་རེད། ཡིན་ནའི་ཁྱོད་རང་ཚོ་ཇ་སི་ཊི་སི་ཇ་སི་ཊི་སི་ལ་རྒྱུག་འགྲོ་མཁན་དེ་ཚོ་གང་ག་ཞེ་པོ་ཅིག་གྱོང་རག་སོང་ར་བོ་ཕྱིན་འགྲོ་ཡིན་པ། ད་ད་ལྟ་ཡང་ངས་ལབ་ཀྱི་ཡོད། ཉི་འབུམ་གྱིས་སྐྱག་རྫུན་བཤད་པ་རེད་ལབ་ནས། ད་ལྟ་ཡང་ལབ་ཀྱི་ཡོད་ངས་ཀྱིས། ཡིན་ནའི་ཁྱོད་ཚོ་ག་ཚོད་ཀྱིས་དོ་སྣང་བྱེད་ཀྱི་ཡོད་པས། ག་ཚོད་ཀྱིས་ངོས་ལེན་གྱི་ཡོད་པས། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲ་བྱེད་མཁན་ཡོད་རེད་པས་ལབ་ཀྱི་འདུག་དེ་ལོ་བཞི་དེ་ནང་ལོགས་ལ་དེ་འདྲ་བྱེད་མཁན་རྐྱང་རྐྱང་ཁེངས་བསྡད་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། གཞན་པ་ཕར་བཞག་དང་སོ་སོ་སྒང་ལ་སླེབས་དུས་སྒང་ལ་སྐད་ཤོར་གྱི་འདུག་ང་ཚོ་སྤྱི་ཚོགས་སྒང་ལ། བོད་པའི་གི་བུ་མོ་སྒང་ལ། སྤྱི་ཚོགས་ནང་ལོགས་ལ་བོད་པའི་གི་མ་འོངས་པ་གི་སོན་རྩ་གི་སྒང་ལ་ང་རང་ཚོ་གི་ཆབ་སྲིད་གནས་བསྡད་ས་གི་སྒང་ལ། བོད་ནང་ལོགས་ལ་ཡོད་བཞག་པའི་བོད་མི་མང་གིས་ང་ཚོ་ལ་རེ་བ་རྒྱག་གི་ཡོད་པ་ཡིན་ན། འོ་འདི་གི་སྒང་ལ་འདི་ཚོ་གང་ག་སྒང་ལ་བཤད་ཀྱི་བཤད་ཀྱི་ལ་ཁྱོད་རང་ཚོ་སུ་ལས་ཆབ་སྲིད་ཧ་གོ་གི་མེད། ང་ཚོ་ཆབ་སྲིད་ལ་དོ་སྣང་མེད། པོ་ལི་ཊིག་སི་མཉམ་པོ་ང་ཚོ་འབྲེལ་བ་མེད་ལ་འདི་ངས་དྲང་གི་ཡིན་པ། དེ་ཡིན་ཚར་བ་རྗེས་ལ་ད་རིང་རྡོག་ཁེར་ཐུང་གི་དེ། སོ་སོ་སྒང་སླེབས་སོང་ན་གང་ག་སྐད་ཤོར་གི་རེད། ཧང་སང་སང་བྱེད་ཀྱི་རེད། ཡིན་ནའི་སྤྱི་ཚོགས་སྒང་ལ་སླེབས་ཡོང་དུས་སྒང་ལ་དོ་སྣང་ཡོད་མ་རེད། ལ་ཡ་ལ་བོད་པ་སྤྲུལ་ནས་མ་ཐག་པ་དེ་ཁྱོད་རང་ཚོ་ཆགས་ཡོད་རེད། ཧ་ལས་རོ། ངས་ད་ག་རང་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་འདི་ཡུ་ཊུབ་པར་བྱང་ང་བྱུང་མཁན་དེ་ཚོ་གང་ག་བདག་པོ་མ་བརྒྱབ་ན། ང་ཚོ་སྤྱི་ཚོགས་ནང་ལ་གོ་བ་སད་ཡ་དང་གོ་བ་སྤེལ་ཡ་གི་ཚབ་ལ་ཆག་རྡུང་ཉག་རྡུང་ཆགས་ཀྱི་འདུག་དེ་ཚོ་བདག་པོ་རྒྱག་དགོས་ཀྱི་འདུག་ལབ་ནས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གི་ད་རིང་དང་པོ་ད་རིང་འདི་ཡུ་ཊུབ་ནང་ལོགས་ལ་བཤད་བསྡད་ཡ་དེ་ཁེ་ཁོ་ཅིག་མ་རེད་ད། ཁེ་ཁོ་ཅིག་མ་རེད། དངོས་གནས་དོ་སྣང་བྱེད་མཁན་ཡིན་ན་ལོ་10་ནས་ང་ཡུ་ཊུབ་ལའིབ་ཡུ་ཊུབ་ནང་ལ་བཤད་ཀྱི་ཡོད། ལོ་10་ནས་ང་ག་རེ་ཊེ་ལི་གྷ་རམ་ནང་ལོགས་ལ་ཆབ་སྲིད་སྒང་ལ་བཤད་ཀྱི་ཡོད་ལབ་ནས་ཧང་སང་ཡ་ཅི་ཡོད་མ་རེད། ཁ་ཁོ་ཅིག་ཤེས་མི་འདུག་ལབ་ཡ་ད་ག་རང་རེད། ག་ལ་དོ་སྣང་ཡོད་མ་ཁྲོམ་པའི་ནང་གི་སྦལ་པ་རོ། དོ་སྣང་ཡོད་པ་ཡིན་ན། དངོས་གནས་འདི་གི་རྒྱུ་པ་རྒྱུ་མཚན་ག་བ་ནས་སླེབས་ཀྱི་འདུག་དངོས་གནས་སྤྱི་ཚོགས་ལ་ཕན་པ་བྱེད་ཀྱི་ཡིན་པས། སྤྱི་ཚོགས་ད་འདོད་འཁྲུག་བསྡད་པ་ག་ལ་ད་འདོད་འཁྲུག་སུ་བསྡད་པོ་བཟོ་གི་ཡིན་པས་ལབ་ནས་འདི་སོ་སོ་ལག་པ་ལ་ཡོད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་དོན་ནས་བཤད་ཚར་བ་རྗེས་ལ་སྤྱི་ཚོགས་ལ་ཕན་པ་ཅིག་བཤད་དགོས་གོ། ཡིན་ནའི་ག་ཚོད་ཀྱིས་བཤད་ཀྱི་ཡོད། ག་ཚོད་ཀྱིས་བྱེད་ཀྱི་ཡོད། གང་ག་གྲབས་ཆ་དོན་ཡ་གཅིག་པོ་ཡིན་པ། གང་ག་སོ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 ་གི་བྷི་རེན་ཌི་བཟོས་ནས་སོ་སོ་སོ་སྐབས་རེ་སི་པན་གྱི་བྷི་རེན་ཌི། སྐབས་རེ་དུག་ལོག་གི་བྷི་རེན་ཌི། སྐབས་རེ་ཚོང་ཁང་གི་བྷི་རེན་ཌི། སྐབས་རེ་ཆབ་སྲིད་ཀྱི་ནང་ལ་བྷི་རེན་ཌི་བཟོས་ནས་འགྲོ་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་རང་ཚོ་གི་སྤྱི་ཚོགས་ལ་གོ་བ་བླུགས་ནས་བྷི་རེན་ཌི་བཟོས་ན་བཟོས་པ་རེད། ཡིན་ན་ཡང་སྤྱི་ཚོགས་ནང་གོ་བ་དེ་འདྲས་བྱས་བསྡད་ཀྱི་འདུག་ད་ང་ཚོ་གི་བརྒྱུད་ནས་གནོད་པ་བྱུང་མ་སོང་བ་མ་རེད་ལབ་ནས་སུ་གས་ཟོན་བྱེད་ཀྱི་མི་འདུག་ཨ། ཚང་མ་གྲབས་ཆ་དོན་ཡོང་གི་འདུག་ཨ། དེ་འདྲས་བྱས་ཡོང་དུས་གང་ལ་ཨ་ནི་སྐད་ཅིག་དངོས་གནས་རྒྱག་མཁན་ཅིག་ཡོད་པ་ཡིན་ན་དེ་སྐད་དེ་གང་ལ་ཁྱེད་རང་ཚོ་གི་སྐད་ཤུགས་དེ་མཐོ་རྒྱབ་ནས་སླེབས་ཀྱི་འདུག་ཨ། དེ་བྱས་ནས་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་གད་སྙིགས་སྤུངས་ཀྱི་འདུག་ནོའི་སི་མང་པོ་བཟོ་གི་འདུག་མ་གཏོགས་དངོས་གནས་ཨ་ཝེར་ནེ་སི་སྤེལ་གྱི་མི་འདུག་ལབ་པའི་རྒྱུ་མཚན་འདི་རེད་ད། ཧ་གོ་གི་ཡོད་ན། སྐད་ཆ་འོ་དེ་རེད། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་ནི་འདི་བ་ལ་ཡང་རྒྱ་རི་སྒྲོལ་མ་གིས་ང་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ཨ་ནི་ཞེ་པོ་ཅིག་གོ་བ་བླུགས་པའི་གི་སྐད་ཆ་དང་ཨ་འདྲ་ཨ་འདྲ་ལབ་ནས་བཤད་ཀྱི་འདུག་ཨ། མ་ག་རེ་ལབ་སོང་ད། ད་མཐའ་མ་མཐའ་ཤུལ་ལ་འཆམ་པོ་བྱས་ནས་བསྡད་བྱས་ན་ཡག་པོ་ཡོད། ཁ་ཉུང་ཉུང་བྱས་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་རེད། ཁ་ཉུང་ཉུང་བྱས་ན་ཡག་པོ་ཡོད་རེད། དེ་ད་ལྟ་གཞི་ནས་ག་རེ་བྱས་ནས་ལོ་4་དེའི་ནང་ལོགས་ལ་དེ་ག་བར་དུ་ཁོ་བར་དུ་ཁྱོད་རང་ཚོ་ག་རེ་བྱས་ནས་སྒུག་པ་རེད། དམིགས་བསལ་གྱི་ཁྱོད་རང་ཚོ་ལོ་དེ་འདྲའི་མང་པོ་ནས་ཆབ་སྲིད་ཀྱི་སྒང་ལ་ལངས་ནས་བསྡད་ཡོད་རེད། ང་ཚོ་གི་རེ་བ་ག་རེ་བཅོལ་དགོས་རེད་ལབ་ན་ཁྱོད་རང་ཚོ་ག་ཚོད་དང་ག་ཚོད་ག་རེ་དང་ག་རེ་བྱས་པ་ཡིན་ན་ཡང་ཏོག་ཙམ་ཆབ་སྲིད་སྒང་ལ་གོ་རྟོགས་མང་བ་ཕན་མཁན་ཅིག་རེད། གོ་རྟོགས་ཧ་གོ་མཁན་ཅིག་རེད། ཁྱོད་ཡང་མིན་ན་ཁྱོད་ཚོ་ཧ་རང་གོ་གི་ཡོད་མ་རེད་ད། དྲང་པོ་བཤད་འདི་གང་ག་ཧམ་པ་རེད་ད་ཁྱོད་ཚོ། ཁྱོད་ཚོ་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཡོད་ལབ་ནས་དངོས་གནས་རྐུབ་བཀྱག་བཀང་ནས་བསྡད་པ་ཙམ་རེད་མ་གཏོགས་དངོས་ཡོད་གནས་ཚུལ་ཁྱོད་ཚོ་ཆབ་སྲིད་ཤེས་ཀྱི་མི་འདུག་བ་ལས་ཅོ། ད་ག་ཚོད་ཆབ་སྲིད་བཀང་ནས་བསྡད་ཀྱི་རེད་མ་གཏོགས་ཁྱོད་ཚོ་ཆབ་སྲིད་ཀྱི་མི་སྣ་ཁོ་རང་རེད་མི་འདུག་ལས་ཅོ། ཡང་མིན་ན་ཧ་གོ་བཞིན་དུ་ཁྱོད་རང་ཚོ་གིས་ང་ཚོ་མི་དེ་ཚོ་གཡང་ལ་མར་གཡུག་གི་ཡོད་རེད་པས་ལས་དེ། ངས་ད་རིང་ཉིན་མོ་ལ་ངས་ཀྱིས་ང་རང་གི་ཞིབ་འཇུག་བྱས་ནས་ཧ་གོ་ཡ་དེ་ལ་བལྟས་པ་ཡིན་ན། ང་རང་ཚོ་ད་ག་ཟ་ག་ལ་འོ་རེད། དུས་ཚོད་ཀྱང་བསྡད་ཀྱི་རེད་འདུག་མ་གཏོགས་དངོས་ཡོད་གནས་ཚུལ་ལ་ཆབ་སྲིད་ཁྲིད་ཁོ་རང་ཐུབ་མི་འདུག་ལས་ཅོ། ཆབ་སྲིད་ལས་ཀ་ཁོ་རང་ལས་མི་འདུག་ལས་ཅོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ག་གི་རྙོག་པ་རྙོག་གླེང་སླང་གི་ཡོད་རེད། རྙོག་དྲ་མང་པོ་བཤད་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ལ་རོགས་པ་སློང་ཡིན་མདོག་མདོག་བྱེད་ག་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ལ་རོགས་པ་སློང་ཡ་ལྷག་མི་འདུག་ཨ། ད་རིང་གི་ཉིན་མོ་ལ་འདི་ཆུ་བཞི་སྒང་དྲུག་ལབ་ཡ་གི་སྡིངས་ཆ་འདི་སྒང་ལ་ཁྱེད་རང་ཚོ་སླེབས་པ་རེད། ཆུ་བཞི་སྒང་དྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་CIA་དང་འབྲེལ་བ་ཡོད་ཡོད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། CIA་དང་འབྲེལ་བ་ཡོད་པ་ཡིན་ན་ད་རིང་གི་ཉིན་མོ་ལ་CIA་གི་གནས་ཚད་ག་ཚོད་ཙམ་ཡོད་མེད་ང་ཚོ་དེ་ཨ་རི་ནང་ལོགས་ལ་ཚང་མས་ཀྱི་ཌི་སི་ཀ་སི་བྱེད་ཀྱི་ཡོད་རེད། ཁོ་རང་ཚོ་CIA་ནང་ལོགས་ལ་བསྡད་མཁན་གྱི་མི་དེ་ཚོ་གིས་ཡང་ཌི་སི་ཀ་སི་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ག་ལབ་ན་སྒོ་རྒྱབ་རན་གྱི་ཡོད་རེད། དེ་བྱས་ནས་ཌི་སི་ཀ་སི་བྱེད་ཀྱི་ཡོད་རེད། དེ་ག་ཚང་མ་ཡིན་ཚར་བ་རྗེས་ལ་ཁོ་རང་ཚོ་གི་རྒྱབ་ལྗོངས་ལ་ཨ་རི་ཡན་ཆད་དེ་ག་ལབ་དགོས་རེད། ཨ་རི་གི་ཆབ་སྲིད་ཡན་ཆད་ག་ལབ་དགོས་རེད། དངོས་གནས་ལ་དངོས་ཡོད་གནས་ཚུལ་ལ་ཨ་རི་གི་ཆབ་སྲིད་ཡན་ཆད་བེད་སྤྱོད་བཏང་མཁན་གཞན་པ་རེད་འདུག་དེ་འདྲ་ཚང་མ་ཡིན་ཚར་བ་རྗེས་ལ་ང་ཚོ་བོད་པ་དེ་ཨ་རི་ལ་ཞེ་པོ་ཅིག་རེ་བ་བཅོལ་གྱི་ཡོད་པའི་གི་རྣམ་པ་འདྲ་བོ་ཅིག་སྟོན་བྱས་ནས་ཕན་ཐོགས་ཀྱི་ཡོད་མ་རེད། ཕན་མ་ཐོགས་ཀྱི་མ་ཐོགས་ཀྱི་དེ་འདྲའི་ནང་ལོགས་ལ་འཛུལ་ཞུགས་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་བཏང་བསྡད་དགོས་ཡ་ཆགས་ཀྱི་མི་འདུག་ཨ། བསམ་བློ་གཏོང་ཡ་ཞིག་ཆགས་ཀྱི་ཡོད་རེད་ད། ཧ་ལས་རེད་ད་ཧ་ལས། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལབ་དགོས་རེད་ཨ། དོ་གལ་དེ་ཕར་ཟུར་ལ་བཞག་དགོས་ཀྱི་འདུག་ལབ་དགོས་རེད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་ཆབ་སྲིད་དེ་འགུལ་སྐྱོད་རྒྱབ་མཁན་གང་ག་བེད་སྤྱོད་ལོག་པ་བཏང་མཁན་གང་ག་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ག་བ་ག་ས་ནས་ཨ་ནི་དམག་འཁྲུག་སྤེལ་ཡག་འདྲ་བོ་དང་ན་ཚ་སྤེལ་ཡག་འདྲ་བོ་དང་གང་ག་གི་ལས་ཀ་གི་རྒྱབ་ལོགས་ལ་ཨ་ནི་སེ་ཊ་ནི་ཛམ་ལབ་ཡག་དང་ཨི་ལུ་མི་ན་ཏི་ལབ་ཡག་འདྲ་བོ་དེ་ཚོ་འདུག་ཨ། ཨ་ནི་དེ་ཚོ་གང་ག་དོལ་རྒྱལ་གདོན་འདྲེ་དང་གཅིག་པ་རེད་བ། དེ་གང་ག་གདོན་འདྲེ་རེད་བ། ཨ་ནི་དེ་འདྲས་ཀྱི་སྒང་ནས་ཨ་ནི་སྐབས་རེ་སྐབས་རེ་ང་ཚོ་ཕན་ཌིང་ལེན་པའི་གི་སྐད་ཆ། སྐབས་རེ་སྐབས་རེ་ང་ཚོ་དེ་ཚོ་ལ་བརྙས་བྱ་བའི་གི་སྐད་ཆ། དེ་ཚོ་གང་ག་ཡག་རྟགས་མ་རེད། ད་ ཁོ་རང་ཚོ་གི་བྱས་པ་ཡིན་ན་བྱས་པ་རེད། ང་ཚོ་ད་སྦ་ར་སྒང་གི་མི་རེད། སྦ་ར་སྒང་གི་མི་དེ་དེ་འདྲའི་ནང་ལོགས་ལ་འཛུལ་ཞུགས་བྱེད་དགོས་ཡ་ཡོད་མ་རེད། གཞུང་གི་ངོས་ནས་ཡིན་ན་རེད། གཞུང་འབྲེལ་མེད་པའི་གི་ངོས་ནས་ཡིན་ན་རེད། དེ་འདྲའི་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ང་རང་ཚོ་བོད་པ་དེ་ཚོ་ལ་སྐད་ཆ་དྲི་ཡ་རེད། ཞུ་ཕག་ཚ་ཀློག་གི་འདུག་ཨ། རང་བཙན་དང་རང་བཙན་རེད། རང་བཙན་ད་རིང་རང་ལེན་ཐུབ་ཀྱི་ཡོད་མདོག་མདོག་བྱས་ནས། ཚོ་རང་གཞོན་ནུ་ཚོགས་པ་ལབ་ཡ་འདྲ་བོ་དེ་ཚོ། SFT་ལབ་ཡ་འདྲ་བོ་དེ་ཚོ་རང་བཙན་ཞུ་ལེན་ཐུབ་ཀྱི་ཡོད་འདྲ་བོ་བྱེད་ཀྱི་འདུག་ཨ། ལེན་ཐུབ་ཀྱི་ཡོད་པ་ཡིན་ན་བོད་མི་སྒྲིག་འཛུགས་ལ་བསྙད་མ་རྒྱག་པ་བྱས། ཁྱོད་རང་ཚོ་སོ་སོ་ལེན་ཐུབ་པ་བྱེད་དགོས་རེད། ཁྱོད་རང་ཚོ་ལ་དགོས་ཀྱི་ཡོད་རེད། སོ་སོ་ལ་དགོས་ཀྱི་འདུག་སོ་སོ་སོ་ལེན་ཐུབ་པ་བྱེད་དགོས་རེད། རྐང་པ་ལག་པ་གཡུག་དགོས་རེད། མ་གཏོགས། སོ་སོ་ཡང་བྱེད་ཀྱི་མེད་པ། ཨ་ནི་དེ་ག་ལ་བསྙད་རྒྱག་ནས་བསྡད་ཀྱི་ཡོད་པ། ཨ་འདྲས་ཀྱི་པྲེ་ཤར་ང་ཚོ་སུ་གིས་སུ་ལ་སྤྲད་དགོས་ཡ་ཡོད་མ་རེད། ཚང་མ་ལ་རང་དབང་ཡོད་རེད། རང་དབང་། རང་དབང་ཡོད་ཀྱི་ཡོད་ཀྱི་ལ་ད་འདོད་གཅིག་གིས་གཅིག་ལ་ཨ་འདྲས་བྱས་ནས་གནོན་ཤུགས་སྤྲད་དགོས་ཀྱི་ཡོད་ན། ཨ་ནི་དེ་དཔེ་སྡུག་པོ་ཆགས་པ་རེད། དེ་ང་ཚོ་དམངས་གཙོ་ལུང་པ་ལ་སླེབས་ནས་སླེབས་ཤེས་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲ་ཡིན་དུས་སྒང་ལ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་འདོད་ཡིན་ནས་ག་ལབ་དགོས་རེད། ད་ཆབ་སྲིད་ཀྱི་སྒྲོམ་གཞི་འདྲ་བོ་ཅིག་རེད། འགྲོ་སྟངས་འདྲ་བོ་ཅིག་རེད་ལབ་ནས་ཨ་ནི་ཅིག་བྱེད་ཀྱི་ཡོད་པ་ཡིན་ན། དེ་ང་རང་ཚོ་གི་ནང་ཁོག་ལ། ང་རང་ཚོ་གི་དཔག་ཚོད་ལ། ང་རང་ཚོ་གི་དཔག་ཚོད་ལ། ང་རང་ཚོ་གི་གདེང་ཚོད་སྒང་ལ་བྱེད་དགོས་ཀྱི་རེད་མ་གཏོགས། གང་བྱུང་མང་བྱུང་ཕྱི་རྒྱལ་ཁབ་ཨིན་ཝོལབ་བྱས་པ་ཡིན་ན། གཅིག་ལ་གནོད་བསྐྱལ་སོང་ན། གཅིག་ལ་ཕན། གཅིག་རྩ་ནས་ཕན་གྱི་འདུག་ན་གཅིག་ལ་གནོད་བསྐྱལ་ཡ་དེ་རྐྱང་རྐྱང་ཆགས་ཀྱི་ཡོད་རེད། འདི་འདྲ་བྱས་ནས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། གཞུང་འདི་གིས་ང་ཚོ་ལ་ཕན་ཐོགས་ཀྱི་འདུག་ལབ་ན། ང་ཚོ་གི་བྱེད་སྟངས་ཀྱིས་ཡང་གཞུང་འདི་མཉམ་དུ་ང་ཚོ་གནོད་བསྐྱལ་མ་སྲིད་པ་མ་རེད། དམིགས་བསལ་གྱིས་ང་ཚོ་བཙན་བྱོལ་ནང་ལ་ཡོད་བཞག་དུས་སྒང་ལ་ང་ཚོ་དེ་འདྲའི་སྒང་ལ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། དེ་བྱས་ནས་བབ་ཆེན་པོ་བྱས་ནས་སོ་སོ་གི་དཔག་ཚོད་དང་སོ་སོ་གི་གདེང་ཚོད་སྒང་བསྡད་དགོས་ཀྱི་ཡོད་རེད། དེ་འདྲས་བསྡད་མ་ཤེས་ནས་ཨ་ནི་དེ་ལ་ཡང་རོགས་པ་རག་གི་འདུག་དེ་ནས་ཕན་ཌིང་རག་གི་འདུག་དེ་འདི་བསྙབ་ན་འགྲིག་གི་འདུག་དེ་ལ་འཛུལ་ཞུགས་བྱས་ན་འགྲིག་གི་འདུག་ལབ་དུས་སྒང་ལ་ཨ་ནི་འགྲིག་གི་ཡོད་མ་རེད། ད་དང་པོ་ད་རིང་ངས་ལབ་ཡ་དེ་ད་ག་རང་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ལྟ་དང་། མི་ཆེ་རིགས་ཆེ་ཚད། མི་ནག་མིང་ཆེ་རིགས་ཆེ་ཚད་གང་ག་གྲབས་ཆག་གི་རྣམ་པར་ཐོན་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་ཡིན་ལབ་མཁན་དེ་ཚོ་གང་ག་འདི་འདི་གི་དཔེ་རེད། འདི་འདི་གི་དཔེ་རེད་ལབ་ངས་ལབ་ཡིན་པ། ལབ་པ་དེ་ངས་ནོར་མེད། ཏག་ཏག་བསྡད་ཡོད། ཨ་ནི་ཡིན་ནི་ཡིན་ཡིན་པ་རེད་འདུག་བ། དངོས་གནས། ཟམ་གདོང་རིན་པོ་ཆེ་གིས་ང་ཚོ་རང་ཁ་རང་གསོ་བྱེད་ཡག་གི་དངུལ་འདང་ཐག་ཆོད་ཡོད་ལབ་ནས་གསུང་གི་ཡོད་རེད། བོད་པ་དེ་ཚོ་ཨ་རི་ལ་འགྲོ་དགོས་ཡག་མི་འདུག་ལབ་ཀྱི་ལབ་ཀྱི་ལབ། བོད་པ་དེ་ཚོ་དངུལ་སྤྲད་སྤྲད་ནས་སླེབས་ཀྱི་ཡོད་རེད། འདི་འདྲས་ཀྱི་ནི་ཌི། ངས་ལབ་ཀྱི་འདུག་ང་ཚོ་ནི་ཌི་གྷི་རི་ཌི་ཨ་ནི་ག་ལབ་དགོས་རེད། འདི་ཚོ་གང་ག་ཡོད་དུས་སྒང་ལ་ཨ་ནི་མི་གི་བེད་སྤྱོད་བཏང་ཡ་དཔེ་ལས་སླ་པོ་ཆགས་ཀྱི་རེད་ལབ་ནས། ད་རིང་གི་ཉིན་མོ་ལ་ང་ཚོ་བེད་སྤྱོད་རང་ཆགས་བསྡད་འདུག་བ། དྲང་པོ་བཤད་པ་ཡིན་ན། ང་ད་ཨེ་འདྲའི་བསམ་བློ་འཁོར་ར་ཧང་སང་གི་འདུག་ཡ། གཅིག་བྱས་ན། ངས་ཀྱི་གཅིག་པོ་ཧ་གོ་རྒྱུ་ད་ཡིན་ས་མ་རེད། ཧ་གོ་མཁན་མང་པོ་ཡོད་ས་རེད་ད། ཨ་ནི་ག་རེ་བྱས་ནས་ཤེས་ཀྱི་ཡོད་མ་རེད། ག་རེ་བྱས་ནས་གོ་བ་སྤེལ་གྱི་ཡོད་མ་རེད་བསམ་མེད་ཅོ། ཧེ་མིན་ན་ཁོ་རང་ཚོ་གི་ཕ་གི་ལ་ཕན་ཐོགས་ཀྱི་ཡོད་ནི་རེད་པས་ལས་ཅོ། ག་འདྲ་ཡིན་ན་ལབ་ནི། བསམ་བློ་འཁོར་གི་འདུག་དེ་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་མཉམ་དུ་འབྲེལ་བ་བཞག་ནས་ང་རང་ཚོ་གི་བོད་པའི་གི་གནས་སྟངས་ནང་ལོགས་ལ་ཨ་ནི་ཆོས་ག་རེ་ཟ། ནང་པའི་ཆོས་ཀྱི་བརྒྱུད་ནས་ཡིན་ན་རེད། རྩ་དོན་གྱི་བརྒྱུད་ནས་ཡིན་ན་རེད། བོད་པ་ཉམ་ཆུང་རེ་ཕུ་ཇི་འདི་གི་སྐྱབས་བཅོལ་པ་འདི་གི་བརྒྱུད་ནས་ཡིན་ན་རེད། དམངས་གཙོ་རྩོད་ཀྱི་ཡོད་ཀྱི་བརྒྱུད་ནས་ཡིན་ན་རེད། རང་བཙན་རྩོད་ཀྱི་ཡོད་ཀྱི་བརྒྱུད་ནས་ཡིན་ན་རེད། གང་ག་ཕྱོགས་ནས་འཛུལ་སླེབས་ཀྱི་འདུག་བ་དེ་ཚོ། དེ་ཚོ་གིས་ང་ཚོ་ལ་རོགས་པ་བྱེད་ཀྱི་ཡོད་མ་རེད་ད། ད་ག་རང་གིས་ང་ཚོ་ལ་བེད་སྤྱོད་བཏང་གི་ཡོད་རེད། དགྲ་བྱེད་ཀྱི་ཡོད་རེད། དེ་ང་ཚོ་མགོ་ཚོས་མི་འདུག་བ། ང་ཚོ་ཧ་ལས་རེད་ད་དེ་འདྲས། ད་འདོད་ཡིན་ནའི་ཁྲོམ་པའི་ནང་གི་སྦལ་པ་ལས་དེ་ད་ག་རང་རེད། ང་རང་ཚོ་གི་བོད་པའི་གི་རྩ་དོན་མ་གཏོགས་མེད་བསམ་ཡས་བྱོས། ད་ད་འདོད་ག་ལབ་དགོས་རེད། འོས་སླེབས་འགྲོ་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ད་འདོད་འཚང་ཁ་ཤིག་ཤིག་མང་ཙམ་རྒྱག་གི་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་དེ་སུས་ཀྱང་ཧ་གོ་གི་མ་རེད། ཧ་གོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་མ་རེད། ལབ་ཡ་ལབ་ནི་མི་ལོ་མང་པོ་ནས་ཆབ་སྲིད་ནང་ལོགས་ལ་འཛུལ་ཞུགས་བྱེད་ཡིན་གི་ཀེ་རེ་ཌིཊ་ཅིག་ཁྱེར་ནས་ལས་ཀ་བྱེད་ཀྱི་རེད། ཞེ་པོ་འཇོན་ཡིན་པ་འདྲ་བོ་བྱེད་ཀྱི་རེད། འཇོན་འཇོན་མི་འདུག་ང་ཚོ་འདི་འདས་པའི་ལོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་སྒང་ལ་བཤད་ནས་གསུངས་པ། ཁྱེད་རང་ཚོ་གི་ཆབ་སྲིད་ནང་བྲུས་སོང་། ཁྱེད་རང་ཚོ་གི་ལབ་ནས་གསུངས་པ། ད་འདི་ལ་ལག་པ་འཐམ། འདི་ལ་ལག་པ་འཐམ། ད་དེ་ག་རང་རེད། སྤྱི་ཚོགས་ནང་གད་སྙིགས་མང་པོ་སྤུངས་བཞག་དུས་སྒང་ལ་རྫུན་མ་གི་ཨིན་ཕུ་ལུ་ཨེན་སར་འདྲ་བོ་མེད། རྫུན་མ་གི་ཨ་ནི་གྲབས་ཆག་འདྲ་བོ་དེ་ཚོ་མང་པོ་ཐོན་ཡོང་དུས་སྒང་ལ་དེ་གས་གཅིག་ལབ་གི་འདུག་ག་རེ་ལབ་གི་འདུག་དེ་གས་གཅིག་ལབ་གི་འདུག་ག་རེ་ལབ་གི་འདུག་དེ་ཚོ་གང་ག་ཉན་ཉན་ནས་ཨ་ནི་དེ་སྒང་ལ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད། ང་ཚོ་ད་ད་ག་བཙན་བྱོལ་ནང་ལོགས་ལ་ཡོད་དེ་ད་འོ་ནས། རྒྱལ་བ་རིན་པོ་ཆེ་ཡོད་པའི་རིང་ལ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ད་ང་ཚོ་ཚར་ཚར་འདུག་བ། ཕལ་ཆེར་ཕལ་ཆེར་རྒྱལ་བ་རིན་པོ་ཆེ་གིས་ང་དགུང་ལོ་135་བཞུགས་ཀྱི་ཡིན་ལབ་ཡ་དེ་ལ་གོ་བ་དེ་ལ་ཐུག་ཡོད་རྒྱུ་རེད་ད་བསམ་བསམ་འདྲ་བོ་ཅིག་ང་ཨེ་འདྲ་ཚོར་གྱི་འདུག་ I don't know ཁྱེད་ཚོ་ངའི་སྐད་ཆ་མགོ་ཚོས་ཀྱི་ཡོད་ན་མེད་ན། ངས་ནི་གང་ཐུབ་ཐུབ་ཁྱེད་རང་ཚོ་མགོ་ཚོས་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད། ཡིན་ནའི་ངས་སྐབས་རེ་སྐབས་རེ་ཁྱེད་རང་ཚོ་གིས་ར་ངས་ཀྱི་ག་རེ་བཤད་ཀྱི་འདུག་བ་འདི་ལ་གཅིག་པོ་མ་ལྟ་བ་བྱས་ངས་ག་རེ་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ནི་ཁྱེད་རང་ཚོ་ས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 ོ་གིས་བསམ་བློ་བཏང་རོགས་བྱེད། ཨ་ནི་མགོ་ཚོས་ཀྱི་རེད། ངས་ག་རེ་ལབ་ཀྱི་འདུག་ལབ་ནི། ཁྱེད་རང་ཚོ་འཛམ་བུ་གླིང་གི་geopolitics དང་geopolitics མང་པོ་ལབ་ཀྱི་འདུག geopolitics ལ་དོ་སྣང་བྱེད་ཀྱི་ཡོད་པས། འཛམ་བུ་གླིང་ནང་ལ་ད་རིང་གི་ཉིན་མོ་ལ་མི་གལ་གནད་ཆེ་རིགས་ཆེ་ཚད་དེ་ཚོ་སྒང་ལ་གནས་སྟངས་ག་རེ་ག་རེ་ཐོན་གྱི་འདུག་རྒྱབ་ལྗོངས་ག་རེ་ག་རེ་ཐོན་གྱི་འདུག་དཔེར་ན་ཆ་བཞག་ན་ངས་སྔོན་མ་ལབ་ཡིན་པ་ཁྱེད་རང་ཚོ་ལ། དེ་fashion designer གི་ཨ་ནི་ཁྱབ་བསྒྲགས་སྟོན་ཡ་རོ། གུ་ཅི་དང་ལུའི་ཝི་ཊོན་དང་ག་རེ་ག་རེ་ག་རེ་ལབ་ཡ་རོ། བེ་ལེན་ཤི་ཡ་ག་ལབ་ཡ་རོ། དེ་ཚོ་དང་ཤ་ནེལ་ལབ་ཡ་རོ། དང་དེ་ཚོ་གང་ག་ག་འདྲས་བྱེད་ཀྱི་འདུག་ལབ་ནི། ཁོང་ཚོ་གི་རྒྱབ་ལོགས་ལ་གང་ག་ག་རེ་ཟ་སྤུ་གུ་བེད་སྤྱོད་བཏང་ཡ་དང་དེ་མི་ཆེ་རིགས་ཆེ་ཚད་གང་ག་pedophile གི་གེང་ནང་ཚུད་ཀྱི་འདུག་སྤུ་གུ་བཙན་གཡེམ་བྱེད་ཡ་དང་བུ་མོ་བཙན་གཡེམ་བྱེད་ཡ་དང་མི་བཙོང་རྒྱག་ཡ་དང་གང་ག་ནང་ཚུད་ཀྱི་འདུག་ཁོང་ཚོ། དེ་ཚང་མ་ཡིན་དུས་གང་དེ་fashion designer དེ་ཚོ་ཚང་མ་དེ་འདྲའི་ནང་རང་ཚུད་ཀྱི་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་models ལབ་མཁན་དེ་ཚོ་models དེ་ཚོ་རེ་རེ་གཉིས་གཉིས་གཟའ་ཕོག་མཁན་འདྲ་བོ། སྨན་ཟ་ནས་རི་བསྡད་མཁན་འདྲ་བོ། ཡང་མིན་ན་ཤི་བསྡད་མཁན་འདྲ་བོ། ཡང་མིན་ན་ག་ལ་གང་འཚམ་སྐད་གྲགས་ཆགས་སོང་ན་རང་ཤི་རྒྱག་མཁན་འདྲ་བོ་དེ་འདྲ་རྐྱང་རྐྱང་ཡོང་གི་འདུག་ག་ཚོད་ཕྱུག་པོ་དང་མིང་ཡོད་མིང་སླེབས་སོང་ན་ཨ་ནི་དེ་ག་རེ་འཇུ་གི་མེད་པ་ནང་བཞིན། དུས་ཚོད་དེ་ལ་བསོད་ནམས་སྙན་གྲགས་མེད་ལབ་མཁན་ནང་བཞིན། དེ་འདྲ་ཅིག་ཆགས་ཡོང་གི་འདུག་དེ་ཚོ་གང་ག་བསམ་བློ་བཏང་ཡིན་པས། ད་ག་ནང་བཞིན་ལྟད་མོ་འཁྲབ་མཁན་དེ་ཚོ། ད་རིང་གི་ཉིན་མོ་ལ་དེ་པི་ཌི་ཌི་དང་དེ་ཚོ་གང་ག་སྐད་ཆ་དེ་ཚོ་གང་ག་སྔོན་མ་ནས་སུ་ཤན་སིང་གིས་བཤད་བསྡད་དེ་ད་ག་རང་རེད། སུ་ཤན་སིང་གིས་ལབ་ཀྱི་འདུག་ང་ཚོ་ལ་སློབ་སྦྱོང་དེ་སློབ་སྦྱོང་སྤྲད་སྟངས་དེ་ང་ཚོ་འགྱུར་བ་གཏང་དགོས་འདུག་རྒྱ་གར་ནང་ལོགས་ཁོས་གྲོངས་ཡ་སྔོན་ལ་འོ་དེ་ལབ་ཀྱི་ཡོད་ར། སློབ་སྦྱོང་སྤྲད་སྟངས་དེ་ང་ཚོ་འགྱུར་བ་གཏང་དགོས་འདུག་ང་ཚོའི་སློབ་སྦྱོང་སྤྲད་སྟངས་དེ་འགྲིག་མི་འདུག་དེ་ལབ་དུས་སྒང་ལ་དེ་system ཅིག་ཡོད་རེད་བ། དེ་system འདི་ནང་ལོགས་ནས་ཡང་རྐང་བཙུགས་འདི་འདྲ་བཟོས་བཞག་རྐང་བཙུགས་འདི་འདྲ་ཅིག་བྱས་བཞག་ང་ཚོ་ལ་ལོག་པ་ཅིག་བྱས་བཞག་ང་ཚོ་སློབ་གྲྭ་འགྲོ་ནས་སྦྱང་སྡོད་རྒྱུ་དེ་ང་ཚོ་དངོས་གནས་དངོས་ཡོད་གནས་ཚུལ་ལ་ལག་ལེན་བསྟར་ག་འགྲོ་དུས་སྒང་ལ་ཕན་ཐོགས་པོ་མི་འདུག་ལབ་ཡ་དེ་ཚོ་གང་ག་ཁོས་སྔོན་མ་ནས་བཤད་ཚར་བ་རེད་བ། ཨ་ནི་ཁོ་བསད་སོང་ཨ། ཁོ་མཉམ་དུ་མཉམ་དུ་མི་ག་ཚོད་བསད་སོང་། རྒྱ་གར་ནང་ལ་ད་མིང་དེ་ཚོ་ཐོན་གྱི་ཡོད་མ་རེད་མ་གཏོགས། སློབ་སྦྱོང་ཡོད་མཁན་སྤུ་གུ་དེ་ཚོ་ག་ཚོད་གྲོངས་སོང་། ཁོ་དང་ཁོ་མཉམ་པོ་ལས་ཀ་བྱེད་བསྡད་མཁན་དེ་ཚོ་ག་ཚོད་གྲོངས་སོང་། ལྟད་མོ་འཁྲབ་མཁན་ཡིན་ན་རེད། ཡོན་ཏན་གྱི་བརྒྱུད་ནས་ཡིན་ན་རེད། ཨིན་ཇི་ནི་རིང་གི་རྒྱབ་ལྗོངས་ཀྱི་བརྒྱུད་ནས་ཡིན་ན་རེད། ག་ཚོད་བསད་སོང་། ག་ཚོད་བཀྲོངས་སོང་། ད་ག་ནང་བཞིན་མུ་བི་འཁྲབ་མཁན་དེ་ཚོ་ག་ཚོད་བཀྲོངས་སོང་། གཅིག་པ་གཅིག་རྐྱང་ང་རང་ཚོ་གི་དེ་ཨ་མེ་རི་ཀ་ཧོ་ལི་ཝུད་ནང་ལོགས་ལ་ཨ་ནི་གཅིག་ཤི་བ་རེད། གཉིས་ཤི་བ་རེད། གཅིག་ཌྲག་ཟ་ནས་ཤི་བ་རེད། གཅིག་ཧར་ཊི་ཨེ་ཊེག་བྱས་ནས་ཤི་བ་རེད། ཨ་ནི་ང་ཚོ་རྒྱ་གར་ལ་ཧར་ཊི་ཨེ་ཊེག་དང་ཧར་ཊི་ཨེ་ཊེག་ལབ་ཀྱི་ཡོད་རེད། ཧར་ཊི་ཨེ་ཊེག་ལབ་ཀྱི་ལབ་ཀྱི་ལ་ད་རིང་གི་ཉིན་མོ་ལ་པི་ཌི་ཌི་ཊ་རལ་འགྲོ་དུས་སྒང་ལ་པི་ཌི་ཌི་གི་ཊ་རལ་ནང་ལོགས་ལ་གང་ག་ཧར་ཊི་ཨེ་ཊེག་ག་འདྲས་ཆགས་ཀྱི་འདུག་ག་འདྲས་ག་རེ་ག་འདྲས་ཧར་ཊི་ཨེ་ཊེག་ཆགས་ཡ་གི་སྨན་དེ་ཚོ་ག་འདྲས་བཟོ་གི་འདུག་དེ་དང་མཉམ་དུ་ང་རང་ཚོ་འཛམ་བུ་གླིང་གི་World Health Organization གི་ཨ་ནི་བད་ཁོ་ར་ཨ་ལའོ་བྱེད་རྒྱུ་དེ་གི་སྒང་ལ་ཀོ་བིད་19གི་དེ་སྨན་དེ་ཚོ་སྒང་ལ་ག་རེ་ག་རེ་ག་འདྲས་ཁོང་ཚོ་གི་ཚོང་རྒྱག་ཡ་གི་ཆེད་དུ། ཁོ་རང་ཚོ་ནང་ལོགས་ལ་ཚོང་རྒྱག་ཡ་གི་ཆེད་དུ་ཨ་ནི་མི་སྒང་ལ་མི་ལ་ག་ལབ་ར་ལྐུགས་པ་བཟོ་ཡ་དང་མི་ལ་བེད་སྤྱོད་བཏང་ཡ་དང་དམངས་གཡང་ལ་གཡུག་ཡ་དང་ལས་ཀ་གང་ག་ཁོང་ཚོ་གིས་བྱེད་ཀྱི་འདུག་དེ་ཚོར་དོ་སྣང་བྱས་ཡོད་པས་ཁྱེད་ཚོ་གིས། ལ་ཡ་ལ་ནི་མི་ཞེ་པོ་ཅིག་མཁྱེན་མདོག་ཁ་པོ་རོ་མ་ཡ་ཇི་ཨོ་པོ་ལི་ཊིག་སི་ལ་ནི་ཤེས་ཀྱི་རེད། དེ་ཚོ་གང་ཤེས་ད། ཤེས་ཀྱི་མི་འདུག་ད་ག་ཚོད་ཆུང་ཆུང་མི་འདུག་ང་ལ་ཁྱོ་ག་ཡོད། ང་ལ་སྐྱེ་དམན་ཡོད། ང་ལ་སྤུ་གུ་ཡོད། ཨ་ནི་ཁྱོ་ག་དང་སྐྱེ་དམན་འཁྲུག་པ་ཤོར་སོང་། ཨ་ནི་དེ་ནས་མ་བོད་པའི་གི་བོད་པ་སྦ་ར་གང་གི་ཆབ་སྲིད་ཤེས་ལ་མ་ཤེས་ལ་གི་ནང་ལོགས་ལ་ཨ་ནི་ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་ཨ་ནི་དེ་རི་དང་ཕ་རི་ཕྱོགས་རིས་རིས་ནས་ཨ་ནི་བད་ཁོ་འདི་ལ་རྩེད་རྒྱག་དེར་མ་གཏོགས་འཛམ་བུ་གླིང་ཕྱི་ལོགས་ལྟ་ལྟ་ད་ལབ་ཀྱི་འདུག་ང་ཚོ་གི་ཆབ་སྲིད་དེ་ཕྱི་འཛམ་བུ་གླིང་ལ་གནས་ཆགས་ཀྱི་ཡོད་རེད། སྐུ་མཁྱེན་རོགས་པ་བྱེད་ད་ལབ་ཀྱི་ཡོད་རེད། དེ་རོགས་པ་བྱེད་ད་ལབ་ས་དེ་རོགས་པ་བྱེད་ད་ལ་ལོ་ལེ་ཅིག་འདུག་ཨེ། ད་ད། ཁོ་རང་ཚོ་ཨབ་སེན་འདུག་གི་ཡོད་མ་རེད། དེ་འདྲའི་གི་སྐད་ཆ་སླེབས་ཡོད་རེད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ལ་པི་ཌོ་ཕའིལ་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨེབ་སི་ཊིན་གི་ཕའིལ་མར་བཏོན་དགོས་ཡོད་ལབ་ཀྱི་ཡོད་རེད། ཊམ་གིས་ཨེབ་སི་ཊིན་གི་ཕའིལ་མར་བཏོན་གྱི་ཡིན་ལབ་ཡིན་ཙང་ཁོ་ལ་རྒྱབ་སྐྱོར་ཆེན་པོ་ཅིག་རག་ཡོད་རེད། ད་རིང་གི་ཉིན་མོ་ལ་ཊམ་གིས་ག་ལབ་ཡོད་རེད། ཨེབ་སི་ཊིན་གི་ཕའིལ་དེ་བརྗེད་པ་བྱེད་དང་ཁོ་སྐོར་ད་ལྟ་བཤད་དགོས་ཡ་ཆགས་ཀྱི་ཡོད་རེད་པས་ལབ་ཡོད་རེད། ད་ག་རང་ནི་མི་མང་སྐད་རྒྱག་ཡོད་རེད། ཨོ་དེ་འདྲའི་ལབ་སོང་ན་ཁྱོད་རང་གིས་Make America Great Again ལབ་ཡ་དེ་ཏག་ཏག་བསྡད་མ་སོང་ལབ་ཡོད་རེད། ཧ་གོ་སོང་། དེ་ལབ་དུས་སྒང་ལ་ག་རེ་འདི་གིས་ག་རེ་མཚོན་སྟོན་གྱི་ཡོད་རེད་ལབ་ན། ད་རིང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེ་ཝེར་ནེ་སི་སྤེལ་བ་གཅིག་པོ་མ་རེད་ད། དེ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ། ཨ་རི་གི་སྤྱི་ཚོགས་ནང་ལོགས་ལ། ག་བ་ག་ས་ལ་ཨེ་ཝེར་ནེ་སི་མི་གང་ག་གཉིད་སད་ཚར་རེད། སྔ་ཕྱིན་ཅིག་རེད། དེ་ཆབ་སྲིད་ནག་པོ་འཁྲབ་མཁན་འདྲ་བོ་དང་ཆབ་སྲིད་ཀྱི་སྒོ་སྒང་ལ་བསྡད་ནས་ཞེ་པོ་ལས་ཀ་བྱས་ཡིན་འདྲ་བོ་བྱས་ཏེ་གནས་སྐབས་རེ་ང་རེད། ཁྱེད་རང་ཚོ་གང་ག་སྦོ་ལུག་ཚར་བ་རེད། མི་མང་ལ་ག་ཚོད་བར་དུ་མགོ་སྐོར་ཡོད་གས་ལ་ནི། ཁ་ཤས་ཀྱིས་ancient wisdom སྒང་ལ་བཤད་ཀྱི་འདུག་ཨ། སྔོན་མ་སྔོན་མ། ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་གི་སྔོན་དེ་བ་ལ་ཨ་ནི། ང་ཚོ་ཁ་ཤས་ཀྱིས་ལབ་ཡོད་རེད། ལྷ་ཡོད་རེད་ལབ་ཡོད་རེད། ཁ་ཤས་ཀྱིས་ཡོད་མ་རེད་ལབ་ཡོད་རེད། ཁ་ཤས་ཀྱིས་ཡོད་ན་ལྷ་འདི་ཨེ་ལིན་རེད་ལབ་ཡོད་རེད། ཨོ་ཁེ། ད་ཨེ་ལིན་ལབ་ན་ཕྱི་འཛམ་བུ་གླིང་སླེབས་ཀྱི་ཡོད་རེད་ལབ་ཡོད་རེད། ཕྱི་འཛམ་བུ་གླིང་སླེབས་ནས་ག་རེ་བྱེད་ག་སླེབས་རེད་ལབ་དུས་ག་ན་གསེར་བྲུ་ག་སླེབས་རེད་ལབ་ཡོད་རེད། ཁོ་ཚོ་གསེར་བྲུ་ཡ་ལ་གཡོག་པོ་དགོས་ཀྱི་ཡོད་ཡིན་ཙང་ཨ་ནི་ཁོ་རང་ཚོ་གིས་ང་ཚོ་ཧའི་བི་རིཌ་འདྲ་བོ་མི་འདི་བཟོས་པ་རེད་ལབ་ཡོད་རེད། ཁོ་ཚོ་གསེར་བྲུས་ནས་ཁོ་ཚོ་ལ་སྤྲད་ཡ་ལ་ང་ཚོ་གཡོག་པོ་བསྐུལ་ཡ་ལ་ཁོ་ཚོ་སྤྲད་རེད་ལབ། དེ་བྱས་ནས་I wonder ང་ཚོ་གི་འཛམ་བུ་གླིང་ལ་འདི་རུལ་སི་ཅིག་འདུག་ཨ། ཕྲེང་བརྒྱབ་ནས་འགྲོ་སྟངས། ཨ་ནི་གཅིག་དཔོན་པོ་ཡིན་དགོས། མི་དང་མི་གཅིག་པ་གཅིག་རྐྱང་རེད། ད་ཡིན་ན་ཡང་གཅིག་དཔོན་པོ་ཡོང་དགོས་ཡ། གཅིག་བློན་པོ་ཡོང་དགོས་ཡ། གཅིག་བད་ག་མི་འོག་ལ་མི་གཡོག་པོ་འདྲ་བོ་ཡོང་དགོས་ཡ། མི་ཚེ་གང་ཕྲེང་སྤྲད་དགོས་ཡ། ཨ་ནི་ཤི་དགོས་ཡ། ཨ་ནི་ག་འདྲ་ཡིན་ན་ལས་ཅོ། དེ་གང་ག་དུས་དེ་ཚོ་གི་དཔེ་རེད་དོ། ཨེན་ཤན་གྱི་སྐབས་ནས་རང་ཨེ་ལིན་གྱི་བད་ཁོ་རང་འཛམ་བུ་གླིང་འདི་ལ་ཡོང་ནས་ང་ཚོ་འདྲ་བོ་ཧའི་བི་རིཌ་བཟོས་ནས་ཨ་ནི་གསེར་བྲུས་ནས་ཁོ་ཚོ་ལ་སྤྲད་དགོས་ཡ། ཁོ་ཚོ་ལ་གསེར་དེ་དགོས་ཀྱི་ཡོད་ར། ཁོ་ཚོ་ལ་གསེར་དེ་བྲུས་ནས་སྤྲད་དགོས་ཡ། ད་རིང་གི་ཉིན་མོ་ལ་ད་ག་རང་གསེར་དེ་ཨ་ནི་ཕྲེང་སྒང་ལ་བསྒྱུར་བ་ཡིན་ན་ཨ་ནི་ང་ཚོ་ཕྲེང་དེ་ང་ཚོ་ལས་ཀ་བྱེད་ཕྲེང་རྒྱབ། ལས་ཀ་བྱེད་ཕྲེང་རྒྱབ་བྱས་བསྡད་དེ་ད་ག་རང་རེད། ང་ཚོ་གཅིག་པ་གཅིག་རྐྱང་རེད། See, I told you I'm not gonna take too long. ངས་ལབ་ཡིན་པ། ངས་འདི་སྤྱི་ཚོགས་ནང་ལོགས་ལ་ཨེ་ཝེར་ནེ་སི་སྤེལ་ལ་ང་དུས་ཚོད་ཞེ་དྲག་ལེན་གྱི་མེད་ལབ་ནི། ཁྱེད་རང་ཚོ་ལོ་18་19་ནས་ད་ག་ཟེ་མི་འདི་ཕྱོགས་རིས་དཔུང་རིས་རིས་ནི་སྤྱི་ཚོགས་ནང་ལ་རྙོག་པ་སྤུངས་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁྱེད་ཚོ་གི་གོ་བ་སྤེལ་སྐོར་ཐུབ་ཡོད་མ་རེད། ད་རིང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲབས་ཆ་དོན་ནི་ཨ་ནི་བི་ཌི་ཡོ་དང་བི་ཌི་ཡོ་བཟོས་ནས་མར་སྟོན་གྱི་ཡོད་རེད། ཁ་ཤས་ཀྱིས་ངས་བཤད་རྒྱུ་དེ་ལ་འཇིགས་སྣང་བྱེད་ཀྱི་ཡོད། ཞེད་སྣང་བྱེད་ཀྱི་ཡོད། ཁ་ཚོད་ཊི་བེ་ཊན་ཊོག་གི་ཤི་མ་ཤི་བཀྲམ་གྱི་འདུག་དང་པོ་ད་རིང་བཀྲམ་རྒྱུ་ཁོ་རང་མི་འདུག་ཁ་ཅིག་རེད་ཞེད་རེད་ངས་བཤད་རྒྱུ་དེ་ལ། ག་ཡང་མ་རེད། ཁྱེད་རང་ཚོར་དགོས་ཀྱི་མི་འདུག་ན་ང་དང་ང་ཧ་གོ་དགོས་ཡ་ང་ཧ་གོ་ཚར་སོང་། ངའི་སེམས་པ་ལ་ང་ཡི་མི་མང་ལ་རིཆ་བྱེད་ཐུབ་ན་བསམ་ནས་ངས་ཀྱི་ཨ་ནི་བཤད་དགོས་རེད་ར། དྲ་རྒྱ་སྒང་ནས་ང་རང་གི་ལའིབ་འདྲ་བོ་ཅིག་ནས་རིསཀ་བྱས་ནས་བཤད་དགོས་རེད། ཡིན་ནའི་ཁྱེད་རང་ཚོར་དགོས་ཀྱི་མི་འདུག་ན་ཨ་ནི་it doesn't matter. ཨ་ནི་ཁྱེད་རང་ཚོ་རྗེས་ལུས་ལབ་ན་ད་ག་རང་རེད། ད་འདོད་མགོ་མ་ཚོས་ནས་ད་འདོད་འདི་ག་རང་འཁྲུག་པ་རྒྱབ་ཁྲོམ་པའི་ནང་གི་སྦས་པ་ནང་བསྡད་བསྡད་རེད་མ་གཏོགས་ཁེ་ཁུ་ཅིག་མ་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་རང་དབང་ལབ་ནས་གསུང་གི་འདུག་ཨ། གཏིང་ཟབ་པོ་ཞེ་པོ་ཡོད་རེད་ད། དེ་རང་དབང་ལབ་ནས་ངོ་མ་ཤེས་ན། ད་ལྟ་མ་ཇནུ་ཀ་ཊི་ལགས་ལ་དེ་གཞོན་ནུ་ཚོགས་པ་གི་སྤུ་གུ་ཆུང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 ་དེ་ཚོ་ཡར་བླངས་ནས་ཞེ་པོ་ཅིག་བྱ་དགའ་སྤྲད་པའི་དང་རྔན་པ་སྤྲད་པའི་དང་ཞེ་པོ་ཅིག་མིང་སྤྲད་པའི་དང་མཐོང་སྤྲད་པའི་དང་མི་མང་དཀྱིལ་མ་ལ་ཁྲོམ་བཀྲམ་གི་འདུག་ཨ། གང་ག་ག་རེ་ལབ་ན། ཁྱེད་རང་ཚོ་next generation གི་གཡོག་པོ་རེད། སི་ལེབ་རེད། སི་ལེབ། ཧ་གོ་སོང་། ཁྱེད་ཚོ་གཡོག་པོ་རེད་ལབ་ཀྱི་ཡོད་རེད། མི་གིས་མི་ལ་གཡོག་རྒྱུག་མཁན་རྐུབ་གཡོག་རྒྱུག་མཁན་གཡོག་པོ་རེད་ལབ་ཀྱི་ཡོད་རེད། Come out of it. ཧ་གོ་སོང་ཨ། Be a leader. At least གཞན་པ་གི་ལི་ཌར་བྱེད་མ་ཐུབ་ན་སོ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 ་གི་ལི་ཌར་སོ་སོ་སོ་ཆགས་དགོས་རེད། ཧ་གོ་སོང་ཨ། མ་གཏོགས་མི་ཚེ་གང་མི་གི་གཡོག་པོ་རྒྱུག་བསྡད་ཡིན་པའི་ལས་བྱ་ད་ག་རང་རེད། དབྱིན་ཇི་གི་གཡོག་པོ་རྒྱུག་ན་རྒྱུག་ཆབ་སྲིད་ཀྱི་གཡོག་པོ་རྒྱུག་ན་རྒྱུག་གཞུང་འབྲེལ་མེད་པའི་ཚོགས་པ་གི་གཡོག་པོ་རྒྱུག་ན་རྒྱུག་གཡོག་པོ་རང་རེད་ད། ཧ་གོ་སོང་། སྐྱེས་པའི་རྗེས་ལ་མི་ལུས་རིན་ཆེན་གསེར་རེད་ལབ་དེ་དངོས་གནས། ང་ཚོ་བོད་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་རྙིང་པ་འདྲ་བོ་ཅིག་ལ་ཡིན་པ་ཡིན་ན་རྒན་པ་དེ་ཚོ་ཆོས་བྱེད་ཀྱི་རེད། ཁོ་རང་ཚོ་སོ་སོ་གི་པགས་ཚོད་སྒང་ལ་ཆོས་བྱེད་ཀྱི་རེད། ཁོ་རང་ཚོ་ལ་དཔལ་འབྱོར་ཡོད་ན་རེད་མེད་ན་རེད། ཟ་ཡ་བཏུང་ཡ་ག་ཚོད་ཡོད་ན་རེད། གོན་ཡ་ག་ཚོད་ཡོད་ན་རེད་མེད་ན་རེད། སོ་སོ་གི་པགས་ཚོད་སྒང་ཕྱིན་འགྲོ་དུས་སྒང་ལ་དེ་ཆོས་དེ་ག་རེ་ཨོ་ཐེན་ཊིག་ཆོས་རེད། དེ་རིང་ཁ་སང་ག་བ་ག་ས་ལ་འབྲེལ་བ་བཟོས་ནས་ཨ་ནི་ཕན་ཌིང་ཕར་ཁྱི་ཚུར་ཁྱི་རྫིག་པོ་དང་སྐྲག་མོ་འདྲ་བོ་བཟོས་ཅིག་བྱེད་ཀྱི་འདུག་དེ་ཚོ་གང་ག་ཤོ་ཨོཕ་རེད། ཆོས་བྱེད་ཡ་ལ་ང་ཚོ་ལ་དེ་འདྲའི་གང་ག་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཕ་གི་མ་ཇནུ་ཀ་ཊི་ལགས་ལ་གཞོན་ནུ་གི་ཚོགས་གཙོ་དེ་གས་ཞེ་པོ་ཅིག་ལབ་ནས་སྤུ་གུ་དེ་ཚོ་ཡར་ལངས་པ་གཅིག་པུ་རེད། ང་ཚོ་གིས་ཁྱོད་ཚོ་ལ་གསོད་ཨ་ལབ་ཀྱི་ཡོད་རེད། ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་སོ་སོ་ཤི་ཡ་དོན་དག་ལ་ཨ་ནི་པད་ཁོ་རང་ཚ་ག་ཚིག་གི་ཤོར་ནས་ཨ་ནི་མི་གཡོག་པོ་རྒྱུག་ཡ་ལ་ཨ་ནི་ཁྱོད་རང་ཚོ་བང་བསྒྲིགས་ནས་སླེབས་ཀྱི་ཡོད་ན་ཁྱོད་རང་ཚོ་ལ་ཕན་གནོད་གི་མི་འདུག་ན་ང་ལ་ད་གནོད་ཅེས་མི་འདུག་ངས་ནི་མིན། ང་རང་ཡང་མྱངས་སོང་། ང་རང་ཡང་མགོ་ཚོས་ཡ་ལ་དུས་ཚོད་སླེབས་སོང་། ང་རང་མི་ཚེ་འདུག་འཕྲོ་བརླག་འགྲོ་སོང་། མི་ཚེ་འདུག་ཁེལ་སོང་ལབ་ནས་ངས་ཁྱེད་རང་ཚོ་ལ་ལབ་རྒྱུ་དེ་ཁྱེད་རང་ཚོ་ང་ལ་དགྲ་མཐོང་མཐོང་མཐོང་གི་འདུག་ན་སྡུག་གྱོང་རེད་ལབ་ཡ་ཡིན། ཨ་ནི་you also take another 20 years to know what's going on with your life and who is controlling your life ལབ་ནས་ཧ་གོ་སོང་། མི་གི་ལ་སྐྱེས་ཚར་བ་རྗེས་ལ་མི་ལུས་རིན་ཆེན་གསེར་རེད་ལབ་དུས་སྒང་ལ་སོ་སོ་གི་ལའིབ་དེ་སོ་སོ་གི་ཀོན་ཊོལ་བྱེད་དགོས་ཡོད་རེད་མ་གཏོགས་མི་གི་འོག་ལ་གཡོག་པོ་རྐྱང་རྐྱང་རྒྱུག་ཁྱེད་རང་ཚོ་དེ་ལ་འོས་བླུག་ལབ་ན་དེ་ལ་བླུག་ཡ་འདྲ་བོ། དེ་ལ་དགའ་དགོས་རེད་ལབ་ན་དེ་ལབ་ཡ་འདྲ་བོ། དེ་ལ་འགྲོ་དགོས་རེད། སྐད་འབོད་རྒྱག་ག་འགྲོ་དགོས་རེད་ལབ་ན་འགྲོ་དགོས་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན། I mean, if you don't have your own mind to think about it, if you don't have your own mind to, like, you know, figure out what is good for you, then you are just a slave. ད་རེད། You are nothing but a slave. ཨ་ནི་ཁྱེད་རང་ཨ་རི་ལ་ཡོད་ན་ཡོད། མ་རྒྱ་གར་ལ་ཡོད་ན་ཡོད། བོད་ནང་ལོགས་ལ་ཡོད་ན་ཡོད། ང་ཚོ་གི་ལབ་ཡག་གོ་བོད་ནང་ལོགས་ལ་དཔེ་སྡུག་པོ་བཏང་གི་ཡོད་རེད། དཔེ་མི་གི་འོག་ལ་རྒྱ་མི་གི་འོག་ལ་ལྷག་ཡོད་རེད་ལབ་པ་གཅིག་པོ་རེད་མ་གཏོགས་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་འདུག་སེ་བསྡད་ནས་ཨ་ནི་སྐབས་རེ་སྐབས་རེ་རྒྱ་གར་ལ་བསྡད་ནས་གད་སྐུ་ཅིག་མ་ཤེས་མཁན་འདྲ་བོ། ཨ་ནི་སྐབས་རེ་སྐབས་རེ་ཕྱི་རྒྱལ་ལ་ཡོང་ནས་ཨིན་ཇི་གི་རྐུབ་གཡོག་རྒྱུག་མཁན་དེ་རྒྱུན་བསྡད་བསྡད་ཡོད། ད་ག་རང་རེད། ཕྲེང་རྒྱབ་བསྡད་བསྡད་དེ་རེད། ངས་ཕྲེང་རྒྱབ་སྡུག་ཅག་རེད་ལབ་ཀྱི་མེད། ཡིན་ན་ཡང་། ང་ཚོ་གི་སིས་ཊམ་ཁོ་རང་ལ། ང་ཚོ་གི་སིས་ཊམ་ལ་དེ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སིས་ཊམ་གཅིག་པུ་ལབ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་ད་ཧ་ལས་པ་ཡག་པོ་བཟོས་གནང་ཡོད་རེད་བ། ང་རང་ཚོ་གི་འདི་གཞན་དང་མ་འདྲ་བ་རེད་ད། བེད་སྤྱོད་ཡག་པོ་བཏང་ཨ་ལབ་ནས། ཡིན་པ་འདི་གསུངས་ཡོད་རེད་བ། ཡིན་ན་ཡང་། འགོ་འཛིན་འདི་ཚོ་གི་འགོ་ཁྲིད་མཁན་འདི་ཚོ་གི་ཡི་གེ་སྒང་ལ་བསྡད་མཁན་འདི་ཚོ་གི་གང་བྱུང་མང་བྱུང་བྱས་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་རྐྱང་རྐྱང་དཔེ་ཞུ། ཕྱིའི་རྒྱལ་ཁབ་ལ་རྐྱང་རྐྱང་དཔེ་ཞུ་དུས་སྒང་ཕྱིའི་རྒྱལ་ཁབ་ཀྱི་བཟོ་ལྟ་ལ་ལྟ་དང་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་ཧབ་སེམས་སྡོད་ཀྱི་ཡོད་མ་རེད། དེ་འདྲའི་ཅིག་གི་དུས་ཚོད་སླེབས་ཚར་རེད། ད་དུས་ནས་ག་ལབ་དགོས་རེད། ཞེ་པོ་ཅིག་མགོ་ཁྲིད་ཀྱི་ཡོད་མདོག་མདོག་ད་འདོད་ག་བ་ག་ས་ལ་ཐོན་ཡ་རག་སོང་ན་གྲབས་ཆ་ཐོན་ཡ་རག་སོང་ན་ཁྱེད་ཚོ་ཐོན་གྱི་འདུག་ཨ། ཁྱེད་ཚོ་ངོ་མ་ཚ་ན་ང་ཁྱེད་ཚོ་མཐོང་ནས་ཨ་མ་ལྕགས་སྡོང་ལ་པགས་པ་ཐུག་གོ་ལ་ལ་ནས་ཧང་སང་གི་འདུག་ད་ཁྱེད་ཚོ་ལ། ཡང་མིན་ན་ཁྱེད་ཚོ་ཅིག་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མདོག་མདོག་བྱས་ནས་མི་མང་མདུན་ཐོན་གྱི་ཡོད་རེད། ད་ལྟ་བར་དུ་ཆབ་སྲིད་སྒང་ལས་ཀ་བྱེད་ཡོད་མ་རེད། བྱེད་མཁན་ཅིག་ཡོད་པ་ཡིན་ན་དེ་ལས་སེམས་ཤུགས་ཆག་ཡ་རེད། ག་ལབ་ན་ངས་ཧ་གོ་གི་འདུག་ངས་སྤྱི་ཚོགས་ནང་ལོགས་ལ་ཤེས་ནས་གསུམ་པ། ངས་ཤེས་ཀྱི་ཤེས་ཀྱི་ལ་ང་ལ་ཁ་བཀག་མཁན་མང་པོ་བྱུང་སོང་། ད་མདང་དགོང་ད་རིང་ཡིན་ནའི་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་ཚོ་གང་ག་མེད་པ་ཆགས་པ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། རེ་ཙ་གཉིས་ཙ་གི་ངེད་ཀྱི་བི་ཌི་ཡོ་དེ་ཚོ་ཤེར་བྱེད་ཀྱི་འདུག་ལབ་ན་དེ་ཚོ་ཤེར་བྱེད་ཡ་ལ་འཇིགས་སྣང་བྱེད་ཀྱི་འདུག་ཨ། དེ་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་ན་ཁྱོད་རང་ཚོ་གནས་སྐབས་རིང་ལ་ཁྱོད་རང་ཚོ་ལ་བསམ་རྒྱུ་འདྲ་བོ་ཁྱོད་རང་ཚོ་ལ་ཕན་རྒྱུ་འདྲ་བོ་དེ་ཤེས་ཀྱི་འདུག་ལབ་ན་ཨ་ནི་ཁྱོད་ཚོ་གི་དར་སོ་བཏང་ག་བྱེད་ཀྱི་རེད། ཕར་ཤེར་བྱེད་ཀྱི་རེད། ཚུར་ཤེར་བྱེད་ཀྱི་རེད། ཨ་ནི། The minute ཨོ་དེ་ད་དེ་ཚབས་ཆེན་པོ་ལབ་ཀྱི་འདུག་ད་དེ་ང་ཚོ་ང་ལ་སྟབས་བདེ་གི་མི་འདུག་ད། སོ་སོ་ཧ་གོ་གི་ཡོད་མ་རེད་བ། ཨ་ནི་སོ་སོ་ལ་སྟབས་བདེ་གི་མི་འདུག་ལབ་དུས་སྒང་ལ་ལམ་སང་ཤེ་རིང་བྱེད་ཡ་དཀའ་ཡ་བྱེད་བ། དེ་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་རེད་ལབ་ན་དངོས་གནས་རྗེས་ལུས་ལབ་ན་འོ་དེ་རེད་ལབ་ནི། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ང་ཐེངས་དང་པོ་མ་རེད་ད། ངེད་ཀྱི་སྔས་ལ་ང་ཡང་ཧ་གོ་གི་འདུག་ང་ཆུང་ཆུང་སྒང་ལ་ཡོད་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པ་གཅིག་ལས་གཅིག་ཧང་སང་བ་གཅིག་ལས་གཅིག་གོ་བརྡ་ཡོད་བ། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་སྒང་ལ་འགོ་ཁྲིད་ཐུབ་མཁན་གྱི་ལི་ཌར་དེ་འདྲས་ང་ཚོ་གི་བོད་པའི་ནང་ལོགས་ལ་བྱུང་ཡོད་རེད། བོད་ནང་ལོགས་ལ་ཡིན་ན་རེད། བཙན་བྱོལ་ནང་ལོགས་ལ་ཡིན་ན་རེད། བྱུང་ཡོད་རེད། གང་ག་ཁ་བཀག་བཞག་ཡོད་རེད། དེ་འདྲས་བྱས་ནས་ཁ་ཤས་ཤི་ཚར། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན་ང་ཚོ་མི་སྐྱོ་མ་དེ་ཚོ་ཡོད་བ། ང་ཚོ་སོ་སོ་མི་ཆུང་ཆུང་དེ་ཚོ་གོ་བརྡ་མ་འཕྲོད་མཁན་དེ་ཚོ་སོ་སོ་གོ་གི་ཡོད་མ་རེད། སོ་སོ་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་བཤད་མཁན་དེ་ལ་མེད་པ་ཁོ་རང་ཁྱོད་རང་བཤད་མཁན་བྱས་ནས་ཁྱོད་ཚབས་ཆེན་རེད་ལབ་ནས་ཁ་བཀག་ཡ་བྱེད་བ། འོ་དེ་འདྲའི་རྐྱེན་གྱིས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཨམ་ཅོག་དེ་གོ་ཡ་ལ་རེ་ཌི་ཁོ་རང་མེད་དུས་སྒང་ལ། ཁ་ཅིག་ངས་ཁ་སང་སྔོན་མ་ལབ་ཡིན་པ། མི་གང་ག་མི་དང་མི་གཅིག་པ་རེད་དེ། ཡིན་ན་ཡང་ཁ་ཤས་བད་ཁོ་རང་སྐྱེས་དུས་ནས་རང་བད་ཁོ་རང་ཨེ་ཌི་ཝན་སི་ཡོད་རེད། ཁ་ཤས་དེ་བེག་ཝར་ཌི་ཡོད་རེད། དེ་ཨེ་ཌི་ཝན་སི་དེ་གི་ཤེས་དགོས་དེ་ལ་བེག་ཝར་ཌི་དེ་གི་མ་གོ་དེ་སྒང་ལ་ཨ་ནི་ཁ་བཀག་ག་སླེབས་ཡོད་རེད། འདྲ་བྱེད་ག་སླེབས་ཡོད་རེད། ད་དེ་ཨེ་ཌི་ཝན་སི་ཆགས་རྒྱུ་དེ་ལ་རྒྱབ་ནས་འགྲོ་ཚར་བའི་སྐབས་ལ་དེ་བེག་ཝར་ཌི་དེ་ཤེས་ལོ་མང་པོ་རྗེས་ལ་ཨ་ནི་རྗེས་ཟིན་གྱི་ཡོད་རེད། རྗེས་ཟིན་དུས་སྒང་ལ་ཨ་ཁ་ལས་ཅིག་ཆགས་ཡོད་རེད། ཐ་ལ་བ་ར་སྒང་ལ་རྒྱུག་ཚར་དུས་སྒང་ལ་ཨ་ནི་ཨ་ཁ་ལས་ཅིག་ཆགས་ཡོད་རེད། མི་མང་ཁྱེད་ཚོ་དྲན་གྱི་དེ། མི་མང་། སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་བི་ཌི་ཡོ་སྒང་ལ་ངེད་ཀྱིས་དེ་ནས་མར་ལའིབ་འགྲོ་ནས་ངེད་ཀྱིས་ཁྱེད་ཚོ་ལ་ཡང་ཨེ་ཝེར་ནེ་སི་ཅིག་སྤྲད། ཐེངས་གཅིག་མ་རེད་གཉིས་མ་རེད་མང་པོ་སྤྲད་ཚར་ཡིན། སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱིས་ག་རེ་ག་རེ་གསུང་གི་འདུག་སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱིས་ང་ཚོ་བོད་རྩ་དོན་སྒང་ལ་དོ་སྣང་ཡོད་པ་ཡིན་ན་འཛམ་བུ་གླིང་གིས་ག་རེ་བྱེད་ཀྱི་འདུག་ཨ་མེ་རི་ཀ་གིས་ག་རེ་བྱེད་ཀྱི་འདུག་ར་ཤི་ཡ་གིས་ག་རེ་བྱེད་ཀྱི་འདུག་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་དབྱིན་ཇི་གིས་ག་རེ་བྱེད་ཀྱི་འདུག་དེ་ཚོ་ལུང་པ་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་རེད། ཇ་པན་གིས་ག་རེ་བྱེད་ཀྱི་འདུག་འཛམ་བུ་གླིང་གི་གནས་སྟངས་མགོ་ཚོས་ཡ་གལ་ཆེན་པོ་རེད་ལབ་ནས། ད་ང་རང་ཚོ་བོད་པ་དེ་ཚོ་ཆབ་སྲིད་ལ་ར། དེ་བད་ཁོ་ར་གྲོས་ཚོགས་ནང་གི་ཆབ་སྲིད་ཡིན་རྒྱུ་རོ། སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ཡིན་རྒྱུ་རོ་ཅིག་འདུག་མ་རེད་ད། ང་ཚོ་གི་ཆབ་སྲིད་དེ་ག་ཚོད་མང་པོ་ག་ཚོད་ཨ། སྲིད་སྐྱོང་སུ་སླེབས་ན་རེད་མ་སླེབས་ན་རེད། སུ་དང་སུ་སླེབས་ན། ཆབ་སྲིད་དེ་ང་ཚོ་མཐའ་མ་མཐའ་ཤུལ་འགྲོ་ནས་ཨ། འཛམ་བུ་གླིང་ལ་རོགས་པ་སློང་དགོས། འདི་འཛམ་བུ་གླིང་འདི་ག་པར་འགྲོ་གི་འདུག་འགྲོ་གི་མི་འདུག་ང་ཚོ་ལྟ་དགོས་ཡ་གལ་ཆེན་པོ་རེད། མ་གཏོགས་ང་ཚོ་ཤི་མ་ཤི་ཕག་ཚ་ལོ། རྐང་པ་དང་ལག་པ་གཡུག་ག་བྱེད་ག་བྱེད། མཐའ་མ་མཐའ་གཞུག་ལ་ཕ་གིར་འགྲོ་ནི་འགྲོ་ནི་འགྲོ་ནི་ཨ་ནི་འགྲོ་ས་དེ་སླེབས་དུས་སྒང་ལ་འདི་ནས་མར་གཡང་གབ་ཏུ་རྒྱག་གི་འདུག་ན་ཨ་ནི་ག་རེ་བྱེད་གས། དེ་བྱས་ནི་ང་ཚོ་དང་པོ་ནས་ཕོར་ཀ་སི་བྱས་ནི་ང་རང་ཚོ་ནང་ལོགས་ལ་ག་པར་ཁྲིད་གས་དང་ག་པར་ཁྲིད་གི་མེད་ང་ཚོ་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་རེད་བ། དེ་བྱས་ནི་སྔོན་མ་ངའི་རྒན་ལགས་ལབ་མྱོང་ཡ། ངའི་ཨ་མདོ་ག་ལགས་ཀྱིས། རི་མོ་བྲིས་པ་ལ་རི་མོ་བྲིས་ངའི་ལག་པ་གི་ཕི་རི་ཧེན་ཡག་པོ་ཡོད་པ་ཡིན་ན་ཚོད་ཐིག་ཡག་པོ་རྒྱབ་ཤེས་ཀྱི་རེད་ལབ་ནི། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ནང་ལ་ཨ་མ་དེ་ཚོ་གི་ཁ་ལག་བཟོ་གི་འདུག་ཁ་ལག་བཟོ་དུས་སྒང་ལ་ཀུག་ཤེཕ་དེ་ཚོ་གི་ལབ་ཀྱི་འདུག एक चम्मच चीनी डालो, एक चम्मच नमक डालो, ཨ་ནི एक चम्मच ये हल्दी डालो ལབ་ཀྱི་འདུག་ང་ཚོ་ཅ་མ་ཅ་མ་ཞིག་བླུག་མ་རེད། ཨ་མ་དེ་ཚོ་མེད་ཆང་མ་ཡོད་གི་དེ་ཚོ་ལམ་སང་ཧལ་དི་དེ་ཚོ་མེད་མི་གོ་ར་མ་བཏང་ཆང་ཆང་བླུག་ཤེས་ཀྱི་རེད། ག་ལབ་ན་she's used to ག་ལབ་ན་ཨ་མ་དེ་ལ་ཚོད་ཐིག་ཡག་པོ་ཡོད་རེད། ག་ལབ་ན་བརྟག་པ་བྱེད་ཀྱི་ཡོད་རེད། ཚོད་ཐིག་ཤེས་ཀྱི་ཡོད་རེད། འོ་དེ་ཚོད་ཐིག་དེ་དགོས་ཀྱི་ཡོད་རེད་ཆབ་སྲིད་ནང་ལོགས་ལ། མ་གཏོགས། ད་ག་ཚོད་ཆབ་སྲིད་རེད་ལབ་ནས། ཨ་ནི་ཌོ་ཀུ་མེན་ཊི་གཅིག་པོ་ཡར་འཁྱེར་མར་འཁྱེར་བྱས་ནས་འགྲོ། ཨ་ནི་ཕན་ཌིང་སློང་བྱས་ནས་གཅིག་པོ་བསྡད་ཡ་མ་རེད། དཔེར་ན་ཆ་བཞག་ན་ད་ལོ་ལོ་འདི་ལ་རང་ང་ཚོ་གི་མཐོང་རོགས། ཐོབ་རྒྱ་ཧོབ་རྒྱ་ལ་ཕན་ཌིང་ཡང་ཆེ་རོགས། སྐབས་གཅིག་ལ། རྗེས་ལ་འགྲོ་ནས་ས་ཡ་7ཡིན་ན་ཞིག་རག་སོང་ལབ་རོགས། ཡིན་ནའི་ས་ཡ་7དེ་རག་ཡ་གི་སྔོན་ལ་ད་ཆེ་བ་རོགས། ལྟ་བུ་ཡ་ཨ་ནི་སྲིད་སྐྱོང་ལ་ག་རེ་བཤད་འདུག་ལབ་ན་ང་ཚོ་ལ་འགྲིག་ཐག་ཆོད་ཡོད་ལབ་ནས་གསུང་གི་འདུག་འགའ་ཤས་ཀྱིས་གོ་ནོར་ནོར་ནས་ཨ་ནི། བློ་བཟང་སེང་གེ་གིས་ཛི་རོ་སྤྲད་སོང་ལབ་ཀྱི་འདུག་དེ་ཡང་ད་འགྲིག་ཐག་ཆོད་ཡོད་ལབ་ཀྱི་འདུག་ག་རེ་ལབ་དགོས་རེད་ལབ་ཀྱི་འདུག་བློ་བཟང་སེང་གེ་གིས་ཛི་རོ་སྤྲད་པ་དེ་ཛི་རོ་སྤྲད་པ་སི་གཅིག་པོ་ཚད་ཀྱི་མ་རེད། མའི་ནས་མའི་ནས་སྤྲད་རེད་ད། བློ་བཟང་སེང་གེ་གིས། ད་ད་ལྟ་འགྲིག་ཐག་ཆོད་ཡོད་ལབ་ཀྱི་ཡོད་ན་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་བཟོས་ཡོད་རེད། དེ་ཧ་གོ་དགོས་རེད་ད། ཨ་ནི་དེ་ག་གཅིག་པོ་ཚད་ཀྱི་མ་རེད། ད་འགྲིག་ཐག་ཆོད་ཡོད་པ་ཡིན་ན་ཡང་། ད་རིང་གི་ཉིན་མོ་ལ་ད་འདོད་ད་ས་ཡ་7རག་སོང་ལབ་ནས་ད་ཞེ་པོ་དགའ་དགའ་བྱེད་དགོས་རེད། ད་དེ་ཚོ་ག་པར་འགྲོ་གི་ད་ག་རེ་བྱེད་གི་གཟབ་གཟབ་བྱེད་དགོས་རེད་མ་གཏོགས་ང་ཚོ་སྐོར་གྱི་ཚིག་གི་འདུག་ལབ་དེ་དེ་ཕན་ཌིང་ས་ཡ་7སླེབས་ཀྱི་འདུག་ཨ། ཨིན་ཇི་གི་དོན་དག་ལ་ས་ཡ་7རེད། ང་ཚོ་དོན་དག་ལ་ཀ་རོར་མང་པོ་རེད་ལབ་ཀྱི་འདུག་ཨ། དེ་ཀ་རོར་མང་པོ་དེ་གྷ་ཛ་འདྲ་བོ་ས་ཆ་ལ་སྤུ་གུ་མང་པོ་ལ་ལྟོགས་ཤི་བརྒྱབ་ནས་བསྡད་བསྡད་ཡོད་རེད། ཁ་ལག་མ་རག་ནས་བསྡད་བསྡད་ཡོད་རེད། བམ་འཐོར་ནས་བསྡད་བསྡད་ཡོད་རེད། དེ་ཚོ་གི་ཨ་ནི་ཁྲག་དང་རྣག་བསགས་པའི་གི་པེ་ཤ་དེ་རེད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། དེའི་སྒང་ལ་ང་ཚོ་དེ་ཨ་མེ་རི་ཀ་ལ་མི་མང་དེ་ཚོ་གི་སྐུ་མཁྱེན་དེ་ཚོ་གང་ག་མཚམས་གཅོད་རོགས་བྱེད། དམག་མཚམས་གཅོད་རོགས་བྱེད། དམག་བཞག་རོགས་བྱེད་མ་གཏོགས་འགྲིག་གི་མེད། ང་ཚོ་མི་མང་གི་ཨ་ནི་ཁྲག་དང་རྣག་བསགས་པའི་གི་ཁྲིམས་ཡར་རྒྱབ་བཞག་ཡོད་དེ་ཁྱོད་རང་ཚོ་གི་དེ་འདྲའི་སྒང་ལ་ཕན་ཌིང་བྱེད་པ་ཡིན་ན་འགྲིག་གི་མེད་ལབ་ནས་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་སྒང་ནས་ཨ་ནི་ཕྱོགས་རིས་དང་དཔུང་རིས་ཀྱི་རྣམ་པ་ཅིག་འཁྱེར་ནས་དེ་འདྲས་ཀྱི་ཕན་ཌིང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སླེབས་ཀྱི་ཡོད་རེད། ག་རེ་དང་ག་རེ་ཨོར་ག་ནའི་ཟེ་ཤན་གྱི་མིང་ནས་སླེབས་ཀྱི་ཡོད་རེད། དེ་ཚོ་ང་ཚོ་ལ་མི་དགོས་ཡ་རེད། ང་ཚོ་གལ་སྲིད་དངོས་གནས་རང་ལས་རྒྱུ་འབྲས་ཀྱི་དག་གི་མི་འདུག་ཨ་ནི་ག་ལབ་དགོས་རེད། ག་རེ་ཟ་ང་ཚོ་སྐོར་གྱི་ཚིག་གི་འདུག་ལབ་པ་ཡིན་ན་ང་ཚོ་དེ་ཚོ་གང་ག་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བྱས་ནས་ངས་ལབ་ཡ་དེ་ང་ཚོ་བོད་པ་དེ་ཚོ་དངོས་གནས་སྦ་ར་སྒང་གི་མི། ཁྲོམ་པའི་ནང་གི་སྦལ་པ་ང་རང་ཚོ་གི་བོད་མི་སྒྲིག་འཛུགས་འདྲ་བོ་ཅིག་དང་ང་རང་ཚོ་གི་ལངས་ཐུབ་ཡ་རེད་བ། ད་རིང་གི་ཉིན་མོ་ལ་ཚང་མ་གཞིས་ཆགས་ནང་ལོགས་ལ་ཇང་གལ་ནང་ལོགས་ལ་བསྡད་ཡོད་མ་རེད་བ། ད་རིང་ཉིན་མོ་ལ་ཚང་མ་གཅིག་གིས་གཅིག་ཕྱི་རྒྱལ་སླེབས་ཡིན་ལུའི་ཝུ་ཊོན་དང་ཤ་ནེལ་དང་གང་ག་ཕ་ལོན་བྱེད་ཀྱི་ཡོད་རེད། སྟོན་གྱི་ཡོད་རེད། ང་ལ་དུག་ལོག་ཡོད། ང་ལ་རྒྱན་ཆ་ཡོད། ང་ལ་ཁང་པ་ཡོད། ང་ལ་མོ་ཊ་ཡོད་ལབ་མཁན་རྐྱང་རྐྱང་རེད། ད་ཁྱེད་རང་ཚོ་གི་ཇུས་སྟོན་རོགས་བྱེད། ད་ཁྱེད་རང་ཚོ་གི་དེ་འགྲོ་སོང་དེ་པེ་ཤ་དེ་ཚོ་ངོམ་ནས་ག་ལ་ཤི་དུས་གང་ལ་ནས་མེད་ཁབ་ཏུ་སྐུད་པ་ཡང་ཅིག་འཁྱེར་ཡ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་དངོས་གནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལབ་དུས་གང་ལ་ཐོབ་ཐང་དང་གོ་སྐབས་ཀྱི་མིང་ལ་ཁྱེད་རང་ཚོ་འཚང་ཁ་སྐོར་རྒྱབ་ནས་ངའི་ཨ་ཁུ་དང་ངའི་ཨ་ཞང་ངའི་བུ་དང་བུ་མོ་ལ་ནི་སླེབས་ཀྱི་ཡོད་རེད་བ། ད་ཁྱེད་རང་ཚོ་ཕྱུགས་རིགས་ཕྱུགས་རྫི་དེ་ཚོ་ཁྱེད་རང་ཚོ་དེ་གོས་ཀྱི་སེམས་ཤུགས་ཡོད་ན། སོ་སོ་གི་བོད་མི་སྒྲིག་འཛུགས་དེ་སོ་སོ་གི་བལ་བུ་ཏེ་ལ་ཡར་ལངས་རོགས་བྱེད། སོ་སོ་གི་གནས་སྟངས་དང་སོ་སོ་གི་དཔག་ཚོད་དང་དེ་སྒང་ལ་ཡར་ལངས་རོགས་བྱེད་མ་གཏོགས། ད་ལྟ་ཡིན་ནའི་ཕྱི་རྒྱལ་ཁབ་ལ་ལག་པ་གཡར་བསྡད་པ་ཡིན་ན་དེ་ཕྱི་རྒྱལ་ཁབ་ཀྱི་པེ་ཤ་དེ་ལ་གི་རྒྱབ་ལོགས་ལ་ཁྲག་དང་རྣག་མང་པོ་ལུས་ཡོད་རེད་ད། ད་ལྟ་ཡིན་ནའི་ལུས་དང་ལུས་བཞིན་པ་རེད། དེ་འདྲས་ལ་ང་ཚོ་གི་ཌའི་རེག་མེད་ནའི་ཨིན་ཌའི་རེག་ལི་ཧེལཔ་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་ང་ཚོ་མཚམས་གཅོད་དགོས་ཀྱི་ཡོད་རེད། གོ་ཚིག་དེ་མི་མང་། ངས་འདི་ད་ག་རང་ལབ་ཡིན། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཆབ་སྲིད་ལབ་པ་གཅིག་པོ་རེད་མ་གཏོགས་དེ་ཡུ་ཊུབ་པར་དེ་ཚོ་བྱང་ང་བྱུང་ངེས་དེ་ཚོ་མི་འདུག་དེ་འདྲའི་འདྲ་བོ་དེ་ཚོ་གང་ག་མང་ཆེ་ཅིག་ག་རེ་རེད་ལབ་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་གྲབས་ཆ་དོན་འཁྱོལ་རེད། ངས་ཁོང་ཚོ་ཁ་ཤས་ཅིག་ལ་ངེད་ཀྱིས་འབྲེལ་བ་བྱས་ནས་ཁྱོད་རང་གི་བི་ཌི་ཡོ་ནང་ལ་འདི་ཨབ་ལོཌ་བྱེད་རོགས་བྱེད་དང་། འདི་བླུག་རོགས་བྱེད་དང་། འདི་ག་རེ་བྱེད་རོགས་བྱེད་དང་། གང་ག་བཤད་ཀྱི་ཡོད་རེད། ག་རེ་བྱས་ནས་བཤད་ཀྱི་ཡོད་རེད། ཡང་མིན་ན་ཕྲག་དོག་རེད། ཡང་མིན་ན་ཤེས་ཀྱི་ཁོ་རང་ཡོད་མ་རེད། འདི་གང་ངས་བཤད་དེ་ག་ཚོད་གལ་ཆེན་པོ་ཤེས་ཀྱི་ཡོད་ལབ་ན་ཚོ་ཧ་གོ་ར་གོ་གི་ཡོད་མ་རེད། ཡང་མིན་ན་ཁོ་ཚོ་རྗེས་ལུས་རེད། ཡང་མིན་ན་ཁོ་ཚོ་ཕྲག་དོག་རེད། ཅིག་དོན་ཡ་ལ་ཡ་དེ་འདི་བྷི་རེན་ཌི་ཅིག་འདི་ག་ཅིག་ཡིན་བསམ་གི་ཡོད་རེད་ཨ། སོ་སོ་གི་ཅེ་ནལ་འདྲ་བོ་ཅིག་བྷི་རེན་ཌི་ཡིན་བསམ་གི་ཡོད་རེད། འདི་གནས་སྐབས་རིང་ང་རེད། Nothing, you guys are nothing. ཁྱེད་ཚོ་ལ་སྟོན་ཡ་ལ་ན་ཁྱེད་རང་ཚོ་གི་སོ་སོ་གི་ནང་མི་ཁྲོམ་བཀྲམ་ཡ་འདྲ་བོ། ཁྱེད་རང་ག་རེ་ཟ་གི་ཡོད་ག་རེ་བཏུང་གི་ཡོད་འདྲ་བོ་དེ་འདྲ་ཁྲོམ་བཀྲམ་ཡ་འདྲ་བོ་དེ་འདྲ་རྐྱང་རྐྱང་བཀྲམ་གི་ཡོད་རེད། དེ་ཚོ་གལ་ཆེན་པོ་ཅི་ཡང་མ་རེད། དེ་ནང་ནས་ངས་དེ་གཅིག་ཁྱེད་རང་ཚོ་ལ་གཅིག་སྟོན་ཡ་སྐར་མ་གཅིག་ག། སྐར་མ་གཅིག་ག། དེ་འདྲའི་རྐྱང་རྐྱང་ཡིན་དུས་སྒང་ལ་ང་ཚོ་ལ་དེ་འདྲའི་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དང་པོ་ད་རིང་དུ་བ་ལ་ངས་དེ་ལ་ཕེ་སི་བུག་ལ་ཁ་ཤས་ཅིག་བི་ཌི་ཡོ་ཅིག་ངས་ཀྱི་ཆུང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 ་བི་ཌི་ཡོ་རིལ་སི་འདྲ་བོ་དེ་འདྲ་ངས་ཀྱི་བླུགས་ཡོད། ཁྱེད་རང་ཚོ་གི་གཟིགས་རོགས་གྱིས། ཁྱེད་རང་ཚོ་ཧ་གོ་གི་རེད། ངས་ག་རེ་ལབ་ཡ་ཐབས་ཤེས་བྱེད་ཀྱི་འདུག་ལབ་ནས། ཨོ་ཀེ། ཁྱེད་རང་ཚོ་ལ་ནམ་ཞིག་རྒྱུན་དུ་ནས་ངས་དཔང་རྟགས་དང་མཉམ་དུ་སྟོན་གྱི་ཡོད་དུས་སྒང་ལ་དེའི་དཔང་རྟགས་ཀྱི་རྣམ་པ་ལ་ངོས་འཛིན་གྱི་ཡོད་ལབ་ངས་འདི་ཅིག་ཞུ་ཡ་ཡིན། སྐར་མ་གཅིག་ག་ལོ་མེད་མ། ག་པར་ཕྱིན་སོང་། ཨེ་ཡིན་སེ། སྐར་མ་གཅིག་ག། इस शब्द का मतलब होता है लोगों की प्राइवेट जिंदगियों को देखकर चीप प्लेजर लेना। किसी की प्राइवेट लाइफ में क्या चल रहा है, उसे करीबी से देखकर खुद मजा लेना। इस शब्द का मतलब होता है लोगों की प्राइवेट जिंदगियों को देखकर चीप प्लेजर लेना। किसी की प्राइवेट लाइफ में क्या चल रहा है, उसे करीबी से देखकर खुद मजा लेना। एक बार फिर से इसके ढेर सारे एग्जाम्पल्स आपको डेली लाइफ में मिलेंगे। जैसे कि अगर कोई एमएमएस लीक होता है, तो अक्सर आप देखते हो कि लोग गूगल पर सर्च कर रहे हैं उसे ढूंढने के लिए। एक और इसका एग्जाम्पल हो सकता है कि कुछ लोगों को डेली व्लॉग्स देखने बहुत पसंद आते हैं। कुछ यूट्यूबर्स होते हैं ना, जिनके सारे व्लॉग्स ही ऐसे होते हैं कि आज मैं सुबह उठा, मैंने ब्रश करी, मैंने अपने कुत्ते के साथ खेला, मैं अपनी साइकिल पे चला, फिर मैं शॉपिंग करने गया। लोगों को क्यों ये चीजें एंटरटेनिंग लगती हैं? वॉयरिज्म की वजह से, कि मुझे मजा आ रहा है देखने में कि इसकी पर्सनल जिंदगी में क्या चल रहा है। और शर्म की बात है कि कुछ यूट्यूबर्स इस चीज को एक्सप्लॉइट भी करते हैं कि देखो, मेरी बच्ची रो रही है, जल्दी से कैमरा ले आता हूँ, अच्छा कंटेंट बन जाएगा। मेरे बच्चे को यहाँ पर चोट लगी, सबसे पहले कैमरा उठाकर उसे फिल्म करो। घर में कोई झगड़ा हो रहा है, उसे सबसे पहले दिखाओ जाकर, ताकि कंटेंट मिले। बहुत से लोग अक्सर एक dangerous one sided para social relationship भी बना लेते हैं ऐसे डेली व्लॉगर्स के साथ। बच्चों को स्पेशली अलाउ नहीं किया जाना चाहिए मेरी राय में कि वो ऐसे डेली व्लॉग्स देखें। बच्चों का ब्रेन क्योंकि फुली डेवलप नहीं हुआ है, तो ये वॉयरिज्म की जो चीज है, ये उनके लिए काफी खतरनाक हो सकती है। इसका एक और मॉडरेट सा एग्जाम्पल है सीसीटीवी फुटेजेस। लोगों को बड़ा मजा आता है देखने में। इस शब्द का मतलब होता है ཁོ་ཚོས་ཟེར་མེད་མ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ། དེའི་ནང་ལོགས་ལ་ད་ཁོ་རང་དྷུ་རུབ་ར་ཊི་གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པ་ཚོ་གིས་རྐང་བཙུགས་ནས་ཀོན་ཊེན་ཊི་བཟོ་ཡ་ཆེད་དུ་ཨ་ནི་ག་རེ་ཡིན་ནའི་ཡར་གླེང་བསྟན་གྱི་འདུག་ཁོ་རང་ཚོ་གི་བིའུ་སི་རག་གི་འདུག་བསམ་ན་ཧང་སང་སྟོན་ག་བྱེད་ཀྱི་ཡོད་རེད། ད་ང་ཞེ་པོ་ཕེ་མ་སི་ཆགས་སོང་བསམ་གྱི་ཡོད་རེད། ངས་དང་པོ་ཁ་སང་རང་ལབ་ཡིན་པ། What is your limit ལབ་ནས། To be famous. ག་རེ་ལབ་ན་ད་རིང་འཛམ་བུ་གླིང་ལ་ཧོ་ལི་ཝུད་དང་བོ་ལི་ཝུད་དང་གང་ག་བཙོན་ཁང་ནང་འགྲོ་ཡག་གི་གྲ་སྒྲིག་བྱེད་ཀྱི་འདུག་མི་སྙན་གྲགས་ཆེན་པོ་སྐད་གྲགས་ཆེན་པོ་པེ་ཤ་ཡོད་མཁན་གང་ག་བཙོན་ཁང་ནང་འགྲོ་ཡག་གྲ་སྒྲིག་བྱེད་ཀྱི་འདུག་ཨ་ནི་ང་ཚོ་གི་བོད་པ་ཕྲུ་གུ་དེ་ཚོ་ག་བ་ལ། Where do we stand ལབ་ནས་ངས་ལབ་སོང་། How famous you wanna be ལབ་ནས་ལབ་སོང་། དེ་འདྲ་རེད། སྐད་གྲགས་ཆེན་པོ་ལབ་ནས་མང་པོ་ལབ་ཀྱི་འདུག་བ། གཅིག་གཉིས་པ་དེ་ནི་མི་དགེ་བ་ནི་ལྟ་མཁན་དེ་ཚོ་ཡིན་པ་ཡིན་ནའི་དེ་འདྲའི་འདྲ་བོ་བིའུ་སི། དེ་འདྲའི་འདྲ་བོ་བི་ལོག་ཁྱེད་རང་ཚོ་ཁ་ཤས་ཀྱི་ཧེ་བིཊ་ཁོ་རང་ཡོང་གི་རེད་ལྟ་ཡ། ཁ་ཤས་ཀྱི་དེ་འདྲའི་ཉིན་མོ་ཝན་སའིཌ་རི་ལེ་ཤན་བཟོས་ཡོད་ནས་ཨ་ནི་སོ་སོ་གི་དགའ་ས་དེ་ཞེ་པོ་ཡིན། སོ་སོ་དགའ་ས་ཕ་དེ་ལྟད་མོ་ལྟད་མོ་ནང་བཞིན་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་ལྟད་མོ་ནང་བཞིན་ཅིག་ལྟ་གི་ཡོད་རེད། ལྟད་མོ་ནང་བཞིན་ལྟ་གི་ལྟ་གི་ལ་དེ་གི་མ་དགའ་ས་དེ་ལ་ཁྱེད་རང་ཚོ་ད་ག་ཉི་མ་གཅིག་བཀྲ་ཤིས་བདེ་ལེགས་ལབ་མྱོང་ཡོད་མ་རེད། ཉི་མ་གཅིག་ཇ་ཕོར་པ་གང་བཏུང་མྱོང་ཡོད་མ་རེད། ཡིན་ན་ཡང་དགྲ་ཟ་ག་འགྲོ་གི་རེད། འདི་འདྲ་བྱེད་དུས་སྒང་ལ་ཁྱོད་རང་ཚོ་ལྟད་མོ་འཁྲབ་མཁན་དེ་ཚོ་ཡིན་པ་ཡིན་ནའི་ཀོན་ཊེན་ཊི་གི་མིང་ལ་གཅིག་གིས་གཅིག་ལ་འཁྲུག་པ་རྒྱག་གི་འདུག་ཨ། ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་ཁྱོད་རང་ཚོ་ཀོན་ཊེན་ཊི་བཟོས་ནས་འཁྲུག་པ་རྒྱག་ཡ་དེ་ཡག་པོ་ཅི་ཡང་མི་འདུག་གཅིག་ནི་བོད་པ་སྤྱི་ཚོགས་ཞབས་འདྲེན་ཞུ་གི་འདུག་ལབ་ཡིན་པ། བོད་པ་སྤྱི་ཚོགས་ཞབས་འདྲེན་ཞུ་བ་གཅིག་པོ་མ་རེད་ད། དེ་གི་བརྒྱུད་ནས་ཁྱོད་རང་ཚོ་གི་མི་སྒེར་འོག་ལ་མཆན་རྒྱག་མཁན་དང་མི་ལྟ་མཁན་དང་དགའ་རྟགས་རྒྱག་མཁན་དང་དེ་ཚོ་གི་བར་ལ་འཁྲུག་པ་ལངས་གི་ཡོད་རེད། དེ་འདྲའི་བྱས་ནས་སྤྱི་ཚོགས་འཁྲུག་གི་འདུག་ལབ་ངས་ལབ་ཡ་དེ་དེ་ལབ་ཡོད་རེད། ཁ་ཅིག་ལ་ང་རང་མྱངས་རེད་བ་དེ་ནང་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ། དེ་བར་ལ་ང་མི་ངོ་ཁོ་རང་ཤེས་ཀྱི་མེད། བོད་ནས་སླེབས་རྒྱུ་ཤར་རྐྱང་སླེབས་རྒྱུ་གསར་འབྱོར་ངོ་མ་ཤེས་མཁན་དེ་ཚོ་ང་ལ་ག་རེ་སྙིང་ན་གོ་རེད་ལབ་ངས་ལབ་ཡིན་པ། ང་ཁྱོད་ཚོ་སྐད་ཆ་ངོ་ཁོ་རང་ཤེས་ཀྱི་མེད། ཕར་བཞག་དང་གྲོས་ཚོགས་ནང་ལོགས་ལ་ཡོད་མཁན་དེ། སྨོན་ལམ་མཐར་ཕྱིན་དང་གའོ་ཧྥིན་ཏེ་དང་། དེ་བསྟན་པ་ཡར་འཕེལ་དང་དེ་ཚོ་ང་ལ་ག་འདྲས་ངོ་ཤེས་གོ་རེད། དེ་འདྲའི་གི་སྐད་ཆ་ཚབས་ཆེན་པོ་ངའི་སྒང་ལ་བཤད་ཡ་དེ་འདྲས། གྲོས་ཚོགས་ནང་ལོགས་ལ་དེ་འདྲས་བཤད་དགོས་ཡ་དེ་འདྲས། ཁོ་ཚོ་ང་ལ་ག་ཚོད་ངོ་ཤེས་ཀྱི་ཡོད་ལབ་ངས་དེ་དུས་ལབ་སོང་། At least མི་བུ་མོ་གཅིག་གི་གདོང་པ་སྟོན་ནས་འདི་འདྲས་ཅིག་བཤད་ཀྱི་འདུག་ད། ཡང་མེད་ན་ང་ལ་ཕོན་བཏང་ནས་སྐད་ཆ་བཤད་དགོས་རེད། ཡང་མེད་ན་ང་ལ་འབྲེལ་བ་བྱས་ནས་སྐད་ཆ་བཤད་དགོས་རེད། དེ་འདྲས་གྲོས་ཚོགས་ནང་ལོགས་ལ་ཧམ་པ་བཤད་ནས་རྦད་ཁོ་རང་། ང་མ་བི་རེད་ལབ་ཡ་འདྲ་བོ་དང་ང་སྲིད་སྐྱོང་སྤེན་པ་ཚེ་རིང་གི་བཏང་སྐྱོ་རེད་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་ཚབས་ཆེན་པོ་རེད་བ། དེ་ཚོ་གང་ག་ཁྱོད་རང་ཚོ་གི་ཀོན་ཊེན་ཊི་བཟོས་ནས་བསྟན་གྱི་ཡོད་ཡིན་ཙང་མི་གི་དབང་ནས་ཨེ་འདྲ་སླེབས་ཀྱི་ཡོད་རེད། དེ་བྱས་ནས་ངས་ཀྱི་ཡུ་ཊུབ་པར་ཕན་ཐོགས་ཀྱི་མི་འདུག་ལབ་དུས་གང་ལ་ཁྱོད་ཚོ་ཡུ་ཊུབ་པར་ཚོ་ཞེ་པོ་ཅིག་ཟུག་རྒྱབ་རྒྱབ་འདྲ་བོ་བྱེད་ཀྱི་འདུག་ཨ། ཟུག་རྒྱབ་དགོས་ཡ་ལྷག་འདུག་བས། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་མགོ་སྒང་སླེབས་དུས་གང་ལ་ད་གཞི་ནས་མཐོང་གི་འདུག་ཨ། དེ་ད་རིང་ཉིན་མོ་ལ་ཁྱོད་རང་ཚོ་མགོ་སྒང་ལ་གཞི་ནས་སླེབས་ཀྱི་མ་རེད། འདིའི་སྔོན་ལ་གཏམ་བརྗོད་འཁྲབ་ཚར་བ་རེད། ཌ་ར་མ་འཁྲབ་ཚར་བ་རེད། དེ་ཨེ་ཕོ་བོ་ལབ་འདུག་དང་བློ་བཟང་22ལབ་འདུག་ད་རིང་ཉིན་མོ་ལ་ཊི་བེ་ཊན་མིའུ་ཟིག་འདྲ་བོ་ཆགས་བསྡད་འདུག་ཨ། དེ་ཟླ་བ་སྒྲོལ་མ་ལབ་འདུག་དེ་ཚོ་གང་ག་སྤྱི་ཚོགས་ནང་ཁྲོམ་ག་ཚོད་བཀྲམ་ཡིན་པས། ཁྱེད་རང་ཚོ་views, likes, shares རག་གི་རེད་ལབ་ནས་ཨ། དེ་ཌོ་ནེ་ཤན་སློང་ས་གི་སྡིངས་ཆ་བཟོས་ནས་ཁྱོད་རང་ཚོ་ག་དུས་ཡིན་ན་ཡང་ཨ་གཅིག་གིས་གཅིག་ལ་བརྡབ་རེས་རྩེ། གཅིག་གིས་གཅིག་ལ་བརྡབ་རེས་རྩེ། ག་ལབ་ན་ཁྱོད་ཚོ་སྤྱི་ཚོགས་ལ་མི་གི་བསམ་བློ་གཏོང་སྟངས་ལ་སྙིང་རྗེ་ཅི་ཡང་ཡོད་མ་རེད། མི་གི་དུས་ཚོད་ལ་ཤ་ཚ་ཅི་ཡང་ཡོད་མ་རེད་ད། ཁྱོད་རང་ཚོ་སོ་སོ་ལ་views, shares རག་སོང་ན་པེ་ཤག་བབས་ཀྱི་འདུག་ལབ་ནས་ཁྱོད་ཚོ་ཁྲོམ་བཀྲམ་རྐྱང་བྱེད་ཀྱི་ཡོད་རེད། ང་ཚོ་བོད་མི་མང་ཚོ་དེ་འདྲའི་ལྐུགས་པ་ཡོད་རེད། ལྟད་མོ་ལྟ་གི་ཡོད་རེད་ད། ད་དེ་ལྟ་ག་རེ་ཕན་ཐོགས་ཀྱི་འདུག་ན་སོ་སོ་ལ་ཕན་ཐོགས་ཀྱི་འདུག་ན་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ད་ག་རེ་ཕན་ཐོགས་ཀྱི་འདུག་ལབ་ངས་རྟག་པར་ལབ་བསྡད་དེ་ད་ག་རང་རེད། ད་འདོད་ཡིན་ན་འདི་ཨན་ཊི་རིགས་ཁ་ཤས་ཅིག་ཡོད་ཨ། ངས་ཨན་ཊི་ལབ་སོང་ལབ་ནས་ཨ་ནི་རླུང་ལངས་ནས་འགྲོ་ག་བྱ་ཅིག་ཡོད་ཨ། ལབ་ཡིན། ཏོ་རེ་ངན་ཚེ་ལབ་ཡིན། ཁྱོད་ཚོ་ལབ་དགོས་ཡ་དེ་རེད། ཁྱོད་ཚོ་གོ་གི་མེད་མཁན་དེ་ཚོ་རེད། ཁྲེབ་ཏོ་དེ་ཚོ་རེད་ཁྱོད་ཚོ། འགན་མ་འཁྱེར་མཁན་གྲངས་ཀྱི་ཚབས་ཆེན་དེ་ཚོ་ཡོད། སྐྱེ་དམན། ངོ་ཚ་རྒྱུ་མེད་མཁན་དེ་ཚོ་དཀྲུག་ཤིང་ཡར་རྒྱབ་མར་རྒྱབ་དུས་ཚོད་མ་འཁྱོལ་མཁན་ཁྱོད་རང་ཚོ་རེད། ཁྱོད་ཚོ་གྲངས་ཀྱི་དེ་ཚོ་ཡར་རྒྱུག་མར་རྒྱུག་བྱེད་བྱེད་ཉིད་ཀྱི་ད་རིང་གི་ཉིན་མོ་ལ་དེ་justice, justice ལབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་རྒྱུག་སོང་། ད་ག་ནང་བཞིན་ཡུ་ཊུབ་པར་གྱི་ཕྱོགས་རིས་དཔུང་རིས་རིག་ནས་ག་ཚོད་བྱས་སོང་། ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ནས་ཉི་མ་དང་པོ་ནས་ངེད་ཀྱི་རི་པོར་ཊི་དང་རི་ཀོར་ཌིང་ལབ་ནས་ངེད་ཀྱི་བཞག་བཞག་རྒྱུ་གི་ཅེ་ནལ་གཉིས་གཉིས་འཕྲོ་བརླག་བཏང་པ་རེད། ང་དེ་འཕྲོ་བརླག་བཏང་པ་རེད། རྩིག་པ་དཔེ་ཟ་གི་འདུག་ག་ལབ་ན་དངོས་གནས་དྲང་པོ་བཤད་པ་ཡིན་ན་ངེད་ཀྱི་དེ་པི་ལེ་ནིང་མ་རེད། ངས་ཉི་མ་གཅིག་one at a time ལབ་ནས་འགྲོ་བ་ནང་བཞིན་གྱི་འགྲོ་གི་འགྲོ་གི་ད་རིང་གི་ཉིན་མོ་ལྟ་བ་ཡིན་ན་དེ་མ་འོངས་པ་ལ་ཞེ་པོ་ཅིག་ཕན་ཐོགས་ཡག་གི་ངེད་ཀྱི་ཅེ་ནལ་ཅིག་ཆགས་ཀྱི་འདུག་ཡིན་ནའི་ད་རིང་གི་ཉིན་མོ་ལ་ཡོད་མ་རེད། དེ་གང་ག་ཁྱོད་རང་ཚོ་གི་མ་འགྲིག་ནི་རེད་ད། ཨ་ནི་དེ་ངེད་ཀྱི་ཅེ་ནལ་དེའི་ནང་ལོགས་ལ་ག་རེ་ག་རེ་བཤད་རྒྱུ་དེ་གང་ག་ཁྱོད་རང་ཚོ་རེས་གཟའ་ཉི་གཟའ་ད་རིང་རྗེས་ལུས་ཐེབས་རྒྱུ་མི་དེ་ཚོ་གི་བཤད་ཡོང་གི་འདུག་ཨ། དེ་ཚོ་གང་ག་ལྟ་བ་ཡིན་ན་ལོ་གཉིས་དང་གསུམ་གྱི་སྔོན་ལ་ངས་བཤད་ཚར་རྒྱུ་རྐྱང་རྐྱང་རེད། དེ་འདྲས་ཡོང་གི་རེད་ད་ལབ་ནས། ཁྱོད་རང་ཚོ་གིས་ང་ལབ་ས་ཨ་མོ་ལ་དཔལ་ལྡན་ལྷ་མོ་ཞུས་ཤག་མོ་དཔལ་ལྡན་ལྷ་མོ་ཡིན་ལབ་ཀྱི་འདུག་ལབ་ནས་ཨ་ནི་པད་ཁོ་ར་ཁྱབ་བསྒྲགས་འདྲ་བོ་བཏང་ཨ། རྫུན་མ་འདྲ་བོ་བཤད། དཀྲུག་ཤིང་འདྲ་བོ་བརྒྱབ། མིའི་ནང་ལོགས་ལ་ཁོག་པ་ནང་ལོགས་ལ་འདྲེ་བཅུག་མི་ལ་ག་ལ་ང་ལ་མ་དགའ་ཡ་བཟོས། མི་ལ་མིའི་ཁོག་པ་ནང་ལོགས་ལ་ང་ལ་ཨེ་ཊེག་བྱེད་ཡ་གི་ལམ་ཁ་འདྲ་བོ་བཟོས་བྱེད་དུས་གང་ལ། མཐོང་གི་འདུག་ཨ། ངེད་ཀྱི་ཡིན་པ་དེ་བཤད་ནི་ད་ག་རང་ལོ་གཉིས་གསུམ་སྔོན་ལ་བཤད་རྒྱུ་དེ་གང་ག་ད་རིང་ལུང་བསྟན་བཤད་པ་ནང་བཞིན་བྱས་ནས་དོན་ཡོང་གི་འདུག་ཨ། ངས་ལུང་བསྟན་རང་བཤད་མེད། ངས་one at a time ག་རེ་ཧ་གོ་གི་འདུག་ངས་འོ་དེ་བཤད་གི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 ་འགྲོ་རྒྱུ་གི་སྐད་ཆ་རྐྱང་རྐྱང་རེད། དེ་ཚོ་ད་རིང་ཁྱོད་རང་ཚོ་གི་མེད་པ་བཟོས་རོགས། ད་སུ་ལ་ཕན་གི་འདུག་སུ་ལ་ཕན་གི་འདུག་ད་ག་རང་རེད། ངོ་ཚ་ཡ་མེད་རྒྱུ་ཚོ་ད་འདོད་ཡིན་ནས་ལྕགས་སྡོང་རོགས་དོན་ཡོད་ནས་ཨ། རྒྱ་མི་ལ་དགོངས་ཡ་དེ་ང་ཡིན། ཁྲིམས་ཡ་ལ་གྲ་སྒྲིག་ཡོད་ལབ་མཁན་དེ་ཚོ་གི་ད་ལྟ་ནས་ཨ་ནི་བེད་ཀོ་ར། དགྲ་འདུལ་ཤར་གླིང་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་ལ་ལངས་དགོས་རེད་ལབ་ཡ་འདྲ་བོ་གི་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་ངོ་ཚ་ཡ་མེད་རྒྱུ་རོགས། ཁྱོད་རང་ཁ་ནས་རྒྱ་མི་ལ་དགོངས་ཡ་ཁྱོད་ཡིན་ལབ་གི་ལབ་གི་ལ། ཁྱོད་ཀྱིས་རེ་ཀོ་མེན་ཌི་བྱེད་རྒྱུ་སྲིད་སྐྱོང་ང་ཚོ་ལ་ག་རེ་བྱེད་དགོས་ཡ་ཡོད་རེད། ག་རེ་བྱེད་དགོས་ཡ་ཡོད་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རྒྱ་མི་སོ་པ་དང་ཁྱོད་རྒྱ་མི་སོ་པ་ལབ་ནི། ད་ག་ཟེ་མི་སྐྱོ་མ་དེ་ཚོ་ལ་རྒྱ་མི་སོ་པ་ལབ་ནི་སྤྱི་ཚོགས་ནང་ལ་བོད་མི་མང་ཞེད་སྣང་བསྐུར་ནས་བཞག་ནས་བོད་མི་མང་ཁ་གྲག་ཡ་མེད་པ་བཟོས་ཡིན་པ། འདི་ག་གང་ག་ལ་ཚད་རྗེས་ལ་ད་རིང་གི་ཉིན་མོ་ལ་ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་གི་ཁ་ནས་འདི་སྲིད་སྐྱོང་ལངས་དགོས་རེད་ད། འདི་ལ་འདི་འདྲ་བྱེད་དགོས་རེད་ད་ལབ་ན། ཁྱོད་རང་ད་ཆ་བཞག་གི་མ་རེད་བཞག་གི་མ་རེད། ཁྱོད་རང་གི་ལངས་ས་དེ་ལས་ཆ་བཞག་གི་མ་རེད། དེ་འདྲའི་གི་ང་ཚོ་སྦ་ར་སྒང་གི་སྤྱི་ཚོགས་རེད། ཆབ་སྲིད་ལ་དོ་སྣང་བྱས་ན་ཧ་གོ་ཡ་ཡིན་ག་རེད། ང་ཚོ་གཅིག་གིས་གཅིག་ལ་ཨེན་ཌོར་སི་བྱས་ནས་འགྲོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་སེམས་པ་ལ་དེ་དྲ་རྒྱ་ནང་ལ་བཤད་མཁན་དེ་ཚོ་ཞེ་པོ་མཁས་པ་དང་ཞེ་པོ་གང་ག་གནས་ཚད་གང་ག་འགོ་ཚུགས་ཀྱི་ཡོད་བསམ་གྱི་ཡོད་རེད། དེ་འདྲས་མ་རེད་ད། ང་ཚོ་ལས་ལྷག་ཙམ་མི་མང་ཤེས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་ཚོ་ག་ཚོད་འདུག་བ། དེ་ཚོ་ལ་སྐད་ཆ་གང་ག་ཕིཊ་བྱེད་མཁན་དེ་ཚོ་གང་ག་མི་སྒེར་མི་མང་དེ་ཚོ་རེད། དེ་ཡིན་དུས་གང་དེ་མི་མང་public knows everything། ང་ཚོ་འདི་པབ་ལིག་ལ་ལབ་དགོས་ཡ་ཡོད་མ་རེད། མཛུ་གུ་ལག་པ་ཟིན་ནས་མཛུ་གུ་འཁྱེར་ནས་དེ་ལ་ཐི་ཚི་རྒྱག་ཨ། དེ་ལ་འོ་བླུག་ཨ་ལབ་ནས་ལབ་དགོས་ཡ་ཡོད་མ་རེད། They know everything། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ལྕགས་སྡོང་དེ་ལོ་འདི་ག་མང་པོ་འཕྲོ་བརླག་བཏང་པ་རེད། ད་རིང་གི་ཉིན་མོ་ལ་ད་འདོད་ཡིན་ནའི་ཕར་ཨེན་ཌོར་སི་བྱེད་ཚུར་ཨེན་ཌོར་སི་བྱེད་བྱས་ནས་ད་འདོད་ཡིན་འདི་སྤྱི་ཚོགས་དེ་དཀྲུག་ཡ་ཡིན་པས། ཧ་ལས་ར་ད། བསམ་བློ་ཡག་པོ་བཏང་དགོས་རེད་ད་ཁྱེད་རང་ཚོ། མ་གཏོགས་སྤྱི་ཚོགས་འདི། རྒྱལ་བ་རིན་པོ་ཆེ་ནི་དགུང་ལོ་བགྲེས་པོ་ཕེབས་ཚར་རེད། ཡིན་ན་ཡང་ད་ལྟའི་ནས་ལྷིང་ཞི་འཇམ་པོ་བཟོ་གི་ཡིན་བསམ་སོང་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་མ་འགྲིག་པ་ག་རེ་རེད་འདུག་འདི་གང་ག་ཁས་ལེན་གདོང་ལེན་བྱེད། ཡིན་པ་དེ་ཡིན་པ་མིན་པ་དེ་མིན་པ་ལོགས་ཀ་བཟོས་བྱས་ནས་ཨ་ནི་ང་ཚོ་གཞི་ནས་གོམ་པ་ཡར་མདུན་ལ་རྒྱབ་ཐུབ་ཀྱི་རེད་མ་གཏོགས། བཤད་ཚར་བ་ཚར་བ་རེད། ད་ང་ད་ནི་གསུམ་པ་ང་ཚོ་གང་ག་མཉམ་དུ་འགྲོ་དགོས་ལབ་དེ་དེ་ད་ལྟ་མ་རེད་ད། ངས་2022ལ་ཡིན། ཚར་བ་དེ་ཚར་བ་རེད། རྩ་ཚུགས་ཀྱི་བཞག་རོགས་གྱིས་ལབ་དུས་གང་ལ་རྙོག་པ་གང་ག་ཁྱེད་རང་ཚོ་བསླངས་ཡོང་པ། ད་རྙོག་པ་བསླངས་ཚར་ན་let's do it, let's do deep cleaning. ད་གཙང་མ་བཟོ་དགོས། ད་འདི་ཚོ་གང་ག་དགའ་ཤ་གཏམ་གྱི་ཐོག་མདའ་འདྲ་བོ་ཅིག་ཡིན་པ་ཡིན་ན་དགོངས་དག་ཞུ། ནུས་མེད་ལ་བཏང་། དགོངས་དག་ག་རེ་བྱས་ལབ་ན་རྒྱལ་བ་རིན་པོ་ཆེ་ལ་གཅིག་པུ་དགོངས་དག་ཞུ་ཡ་མ་རེད་ད། དེའི་དེབ་དེའི་ནང་ལོགས་ལ་ང་རང་ཚོ་གི་བོད་མི་བཙན་བྱོལ་བོད་མི་བཙན་བྱོལ་ནང་ལོགས་ལ་བོད་མི་རིགས། བོད་མི་མང་ལ་ཞབས་ཕྱི་ཞུ་བསྡད་ཀྱོག་གི་མིང་ག་ཚོད་ཅིག་འདི་ནང་ལོགས་ལ་འགྲོ་ཡོད་ནས་སྡུག་རིགས་ངན་ཚད་གད་སྙིགས་ནང་བཞིན་སྤུངས་འདུག་ཨ། འོ་དེ་ཚོ་གི་སྒང་ལ་ད་རིང་བསྡད་ཡོད་མ་རེད། ཁོ་ཚོ་གང་ག་ལ་རྒྱ་ཚར་བ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་སྒང་ལ་དགོངས་དག་ཞུ་ནས་ད་རྒྱལ་བ་རིན་པོ་ཆེ་གི་མདུན་ལ་དགོངས་དག་ཞུ། ད་ག་ནང་བཞིན་ནུས་མེད་ལ་བཏང་གི་ཡིན་ལབ་ནས་ཁས་ལེན་དགོས་ཀྱི་ཡོད། ཆུ་བཞི་སྒང་དྲུག་གི་ཧ་གོ་སོང་ཨ། ཆུ་བཞི་སྒང་དྲུག་གི་ཁས་ལེན་དགོས་ཀྱི་རེད་དེ། འདི་གཅིག་གཙང་མ་བཟོ། དོ་གལ་དོ་གལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོས་གོ་བརྡ་འཕྲོད་ཀྱི་མི་འདུག་ན། ད་ལྟ་བར་དུ་ཁྱོད་རང་ཚོ་གི་ཅ་ཅ་ཉེ་ཉེ་བཤད་བསྡད་དེ་གང་ག་མ་ཉེས་ཁ་གཡོག་རྐྱང་རྐྱང་རེད་ཤག་དཀྲུག་ཤིང་རྐྱང་རྐྱང་རེད་ཤག་རྒྱ་མི་གི་རྐུབ་གཡོག་རྐྱང་རྐྱང་རེད་ཤག་ཨ་ནི་མི་ལུས་རིན་ཆེན་གསེར་ལབ་ནས་ཁ་བཅད་ནས་བོད་པ་ལ་ཤ་ཞེན་ཞེ་པོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཁ་བཅད་ནས་རྒྱལ་བ་རིན་པོ་ཆེ་མི་གཅིག་ལ་ཐུག་གི་རེད། ད་མི་མང་མོས་ལ་ཐུག་གི་རེད་ལབ་ནས་ལབ་ཀྱི་ཡོད་རེད། ད་མི་མང་མོས་ལ་ཐུག་གི་འདུག་ཨ། མི་མང་མོས་ལ་ཐུག་དུས་སྒང་ལ་ད་ཚེ་ཟིན་ན་ཡག་པོ་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁ་ལ་ཡོད་ན་ཡོད། རྒྱ་གར་ལ་ཡོད་ན་ཡོད། ག་བ་ལ་ཡོད་ན་ཡོད། ཧ་གོ་སོང་ཨ། ང་ཚོ་ཐར་ས་ཅི་ཡང་ཡོད་མ་རེད། དབུ་མའི་ལམ་མ་གཏོགས་འགྲོ་ས་རྩ་བ་ཉིད་ནས་མི་འདུག་རང་བཙན་ག་ཚོད་ཤེས་ན་རེད་མ་ཤེས་ན་རེད། ད་ག་སེ་རེད། ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་གིས་རང་བཙན་ལབ་ན་རོགས་པ་བྱེད་ཀྱི་མེད། དེ་སྔོན་མ་ནས་ལབ་ཚར་བ་རེད། དབུ་མའི་ལམ་ཡིན་ན་རོགས་པ་བྱེད་ཀྱི་ལབ་ཡ་དེ། ཐོ་བཏང་ཡིན་པས་ལབ་ན་ངས་ཐོ་བཏང་ཡིན་ད་ལབ་ཅག་དངོས་གནས་ལས་ཀ་ལས་ཡིན་པས་རོགས་པ་ཕན་ཟེར་ལབ་ན་ཕན་ཡོད་མ་རེད། འོ་དེ་ད་ག་རང་རེད། སོ་ང་ཚོས་ད་ག་རང་རེད་ལབ་ནས་ད་ག་རང་སྒང་ལ་བསྡད་བཞག་ན། སོ་སོ་གི་དཔག་ཚོད་དང་སོ་སོ་གི་གདེང་ཚོད་སྒང་ལ་འགྲོ་འོ་ནས་སོ་སོ་གི་བོད་མི་སྒྲིག་འཛུགས་དེ་ཡར་སྐྱོང་ཐུབ་ན་ཞུ་རེད། མ་གཏོགས་ད་འདོད་ཡིན་ནའི་ཕྱི་རྒྱལ་ཁབ་ལ་ལབ་བསྡད་པ་ཡིན་ན་སྔོན་མ་ལས་རོགས་པ་བྱེད་ཡོད་མ་རེད། ད་རིང་ལས་རོགས་པ་བྱེད་ཐུབ་ཡས་ཀྱི་གནས་ཚད་ལ་མི་འདུག་ཨ་རི། ཨ་རིའི་གནས་ཚད་ལ་མི་འདུག་ཨ་རི་དེ་རྒྱལ་ཁབ་འཛམ་བུ་གླིང་ནང་ལ་ཤུགས་ཆེ་ཤོས་ཡིན་ལབ་ཡོད་རེད། ཨ་རིའི་གནས་ཚད་ལ་མི་འདུག་ཨོ་ཀེ། ཨ་རིའི་གནས་ཚད་ལ་མི་འདུག་ཨ་རི་གི་སྲིད་འཛིན་དང་ཨ་རི་གི་དེ་མི་སྣ་གལ་ཆེ་རིགས་ཆེ་ཚད་ཆེ་རིགས་ཆེ་ཚད་གང་ག་ཕ་ག་ག་ལབ་རེད། ཁོ་ཚོ་གང་ག་བྷི་ལེག་མེལ་ནང་ཚུད་བསྡད་ཤག་མི་གཞན་པ་གི་བྷི་ལེག་མེལ་བྱས་ནས་ཁོ་ཚོ་ག་རེ་ལབ་ལབ་རེད། ག་རེ་བྱེད་ལབ་ལབ་རེད། དེ་བྱས་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་དེ་ག་འཁྲུག་གཞི་བདེ་པོ་ཆགས་ནས་ཨ་རི་གི་ནང་ལོགས་ལ་ཡང་ཁོ་རང་ཚོ་ལ་གོ་བརྡ་མ་འཕྲོད་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཨོ་ཟེར། དེ་ཡིན་དུས་གང་ལ་ང་ཚོ་བོད་པ་ལ་ཞེ་དྲག་ཞེ་དྲག་རེ་བ་རྐྱང་རྐྱང་རྒྱབ། རེ་བ་རྐྱང་རྐྱང་རྒྱབ། སྙིང་རྗེ། ང་ཚོ་པཱ་ལགས་རྒན་པ་དེ་ཚོ་ཀ་ཕྱོགས་གཅིག་ནས་ཚ་ག་ཚ་གི་ཤོར་ནས་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། བོད་རྩ་དོན་ལ་ཞེ་པོ་ཅིག་སྙིང་སྟོབས་ཡོད་སྐད་ཆ་བཤད་ཀྱི་ཡོད་རེད། རེད། སྙིང་སྟོབས་ཡོད་རེད། ཕྱོགས་གཅིག་ནས་ཁོ་རང་ཚོ་ལ་རྒྱ་རེང་གི་ཡོད་རེད། སྙིང་རྗེ། ཁོ་ཚོ་འཚབ་འཚབ་ལངས་གི་ཡོད་རེད། ཁོ་རང་ཚོ་མིག་གི་མདུན་ལ་མཐོང་རོགས་བྱེད་ན་ལབ་ནས་ཁ་སང་ལ་དྭགས་སྡེ་བ་ལ་པཱ་ལགས་ཅིག་གིས་ལབ་ཀྱི་འདུག་ཨ། བོད་རང་བཙན་ད་རག་གི་རེད། རྒྱལ་བ་རིན་པོ་ཆེ་བོད་ནང་ལ་ཕེབས་ཀྱི་རེད། ཡིན་ན་ང་བསྡད་ཀྱི་རེད་བསྡད་ཀྱི་མ་རེད། ང་ཧ་གོ་གི་མི་འདུག་ལབ་ཀྱི་འདུག་དེ་འདྲ་བོ་པཱ་ལགས་དེ་ཚོ་ལ་སྙིང་རྗེ་བྱེད། ཁོ་ཚོ་ལོ་ལས་ཚར་བ། ཁོ་ཚོ་ཡིན་ནའི་དེ་ནང་ལ་པར་ཊི་སི་པེ་ཊི་བྱེད་སྙིང་བྲོ་གི་ཡོད་རེད། འཛུལ་ཞུགས་བྱེད་སྙིང་བྲོ་གི་ཡོད་རེད། ཡིན་ན་ཡང་ཁོ་བསྡད་ཀྱི་རེད་བསྡད་ཀྱི་མ་རེད་ལབ་ནས་ཁོ་རང་ཚོ་ལ་ཐེ་ཚོམ་ཡོད་རེད། དེ་འདྲས་ཅིག་ལབ་ཀྱི་འདུག་ཨ་ལབ་ནས། ཨེཊ་ལིསཊ་ཁོ་ཚོ་ཡོད་པའི་རིང་ལ་ང་ཚོ་གིས་ཐག་ཆོད་པོ་ངོས་ནས་ཐག་གཅོད་ཅིག་བྱས་ནས། ཨོ་ཁེ། ང་ཚོ་དབུ་མའི་ལམ་སྒང་འགྲོ་ཡ་རེད། ཨ་ནི། ད་དབུ་མའི་ལམ་གྱི་བརྒྱུད་ནས་ང་ཚོ་བོད་ནང་ལ་འཛུལ་ཡ་རག་ན་རེད། མ་རག་ན་རེད། ང་ཚོ་ཨེ་འདྲས་བསྡད་ཡ་རེད་ལབ་ནས། ཀོན་ཀླུ་ཞན་ཅིག་རག་ན། ཡུ་ནོ། ཀློ་ཞར་ཅིག་རག་ན། བློ་བདེ་གི་རེད་བ། གཞན་མ་གཏོགས། གྲོང་རེ་འགའ་ཨ་ལ་མོ་ལ་ད་ག་རེ་ར་ཅིག་བྱེད་འགྲོ་ཡོད་ན་ལབ་ན་དེ་ལས་དངངས་སྐྲག་ཚ་ཡོད་མ་རེད་ད། སོ་པི་ལིས་བསམ་བློ་བཏང་རོགས་གྱིས། མི་རེ་རེ་གཉིས་གཉིས་ཀྱིས་བསམ་བློ་བཏང་རོགས་གྱིས། ངས་ཧ་གོ་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་དེ་ཚོ་གི་སྤྱོད་པ་དེ་ཚོ་ལྟ་བ་ཡིན་ན། དེ་ཚོ་ལོ་ཆུང་དྲགས་ནས་ཡིན་ན་རེད། ཡང་མིན་ན་ཉམས་མྱོང་མ་བསགས་ནས་ཡིན་ན་རེད། སྣ་ཁུག་མ་བརྡབས་ནས་ཡིན་ན་རེད། སྡུག་ཅག་ཅིག་བརྡབས་ཡོད་མ་རེད་བ། ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་རྐྱང་རྐྱང་བྱས་ནས་མི་འདུག་དེ་ཚོ་གི་བཟོ་ལྟ་ལ་ལྟ་བ་ཡིན་ན་དེ་ཚོ་གི་ཞེ་དྲག་ཅིག་ད་ཧ་གོ་གི་ཨ་ཡིན་ན་བསམ་གི་འདུག་དངོས་གནས། ཞེ་དྲག་ཞེ་དྲག་ཅིག་ད་ཧ་གོ་གི་ཡོད་ན་བསམ་གི་འདུག་ལོ་ཆུང་ཆུང་ལབ་ན་ལོ་ཆུང་ཆུང་གང་ནི་མ་རེད་ཨ། ག་བ་ག་ས་ལ་སྤུ་སྐྱེས་བསྡད་རྒྱུ་རྐྱང་རྐྱང་རེད། ཡིན་ན་ཡང་། ད། ང་ཚོ་གི་སྤྱི་ཚོགས་དེ་ཨ་ནི་ལས་རྒྱུ་འབྲས་ལ་དགའ་གི་མ་རེད་ལབ་དེ་ཨ་ནི་བད་ཀོ་ར་ག་བ་ཡིན་ནའི་རྐང་པ་བརྐྱངས་ཆོག་ཆོག་ཆེན་བསྡད་ཡིན་ཙང་། ཨ་ནི་བད་ཀོ་ར་ག་ལབ་དགོས་རེད། ངོ་ཤེས་ཀྱི་མི་འདུག་ཨ། སྡུག་དཀའ་ལས་དེ་ངོ་ཤེས་ཀྱི་མི་འདུག་ཨ། ང་ཚོ་མཐོང་མྱོང་ཨ། ཆུང་ཆུང་ནས་བྱས་ནས་མི་རྒན་པ་ཚོ་གི་དཀའ་ལས་ག་ཚོད་རྒྱག་ཡོད་ཨ། དངོས་གནས་སྡུག་རིང་ག་ཚོད་རྒྱག་ཡོད་ཨ། ཟ་ཡ་བཏུང་ཡ་དེ་འདྲ་དང་གོན་ཡ་དང་ཨ་ནི་ཡར་མར་རྒྱུག་དགོས་ཡ་དང་བོད་རྩ་དོན་སྒང་ལ་ག་ཚོད་ཀྱི་དཀའ་ལས་རྒྱག་ཡོད་ང་ཚོ་མཐོང་མྱོང་། ཧ་གོ་གི་ཡོད། འོ་ཁོ་རང་ཚོ་ཡར་རྒྱུག་མར་རྒྱུག་བྱེད་ཤོག་པ་ར་ལ་ང་ཚོ་ཡ་འདི་སྙན་པོ་སྙན་པོ་ཁྲིད་འགྲོ་དུས་སྒང་ལ་ང་ཚོ་ལ་དཀའ་ལས་ག་ཚོད་འདུག་ལབ་དུས་སྒང་ལ་ང་ཚོ་དེ་དུས་དཀའ་ལས་ག་རེ་ཡོང་གི་རེད། ཡིན་ན་ང་ཚོ་ཡར་རྒྱུག་མར་རྒྱུག་བྱེད་ཡ་རང་ལ་དཀའ་ལས་ཁག་འགྲོ་གི་འདུག་དེ་ཁོ་ཚོ་གི་གཟུགས་པོ་གི་དཀའ་ལས་གཅིག་པོ་མ་རེད། སེམས་ནང་ལོགས་ཀྱི་དཀའ་ངལ་དེ་ང་ཚོ་གི་དུས་དུས་གོ་ཡ་ཚུགས་ཀྱི་ཡོད་མ་རེད། ད་རིང་ང་ཚོ་མར་ཕྱི་རྟིང་རྒྱག་ནས་གཅིག་ལྟ་བསམ་བློ་བཏང་ཡོང་དུས་སྒང་ལ་དེ་ཚོ་གི་སེམས་ནང་ལོགས་ལ་ག་འདྲས་ར་ཅིག་འགྲོ་བསྡད་ཡོད་ན་བསམ་ནས་བསམ་བློ་འཁོར་དུས་སྒང་ལ་ཧང་སང་གི་འདུག་དེ་བྱས་ནས་ང་ཚོ་དངོས་གནས་མི་རྒན་པ་དེ་ཚོ་སྙིང་རྗེ། ཁོ་རང་ཚོ་ལ་ལྷོད་ཤིག་རག་ཡག་གི་ཆེད་དུ། ཁོ་རང་ཚོ་ལ་ཀློ་ཇར་རག་ཡག་གི་ཆེད་དུ་ང་ཚོ་གནས་སྐབས་རིང་ལ་ཡིན་ན་ཡང་ང་ཚོ་གི་ད་ཐག་གཅོད་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཐག་གཅོད་ཅིག་བྱེད། འདི་གི་རྗེས་ལ་ང་ཚོ་འཛམ་བུ་གླིང་གི་གནས་སྟངས་ལ་ལྟ་གི་ལྟ་གི་ང་ཚོ་ག་བ་སླེབས་ཀྱི་འདུག་ང་རང་ཚོ་གི་ཆབ་སྲིད་དེ་ག་འདྲས་ཅིག་ཆགས་འགྲོ་འདུག་དེ་ང་ཚོ་ལྟ་གི་ལྟ་གི་བྱེད་ཆོག་རེད། ཡིན་ནའི་at the moment ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་རྒན་པ་དེ་ཚོ་ལ། ང་དངོས་གནས་མི་ཟེར་མཁན་དེ་གཟུགས་པོ་བཞག་འགྲོ་གི་ཡོད་རེད། ཡང་བསྐྱར་སྐྱེ་བ་ཕྱི་མ་ལེན་ནས་སླེབས་ཀྱི་ཡོད་རེད་ལབ་ནས་ལ་བཤད་སྲིད་ཡོད་རེད། གལ་སྲིད་སྐྱེ་བ་ཕྱི་མ་ལེན་ནས་ཕྱི་མ་འཆི་བ་ལེན་སྐྱེ་བ་ཕྱི་མ་ཅིག་ལེན་ནས་མི་གི་གཟུགས་པོ་ནང་ལ་འཛུལ་ཡོང་གི་ཡོད། དེ་ནང་ནས་བོད་པ་ནང་ལོགས་རང་ལ་འཛུལ་ཡོང་གི་ཡོད་ལབ་ན་དེ་གནས་སྐབས་རིང་ང་དེ་སེམས་ཁམས་འཕྲོད་བསྟེན་དེ་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། དེ་ངས་ནམ་ཞག་རྒྱུན་དུ་སེམས་ཁམས་འཕྲོད་བསྟེན་ལབ་ཡ་དེ་ང་ཚོ་བསྡད་བཞག་མཁན་དང་སྤུ་གུ་ཆུང་ཆུང་གཅིག་པོ་ལབ་ཀྱི་ཡོད་མ་རེད་ད། ང་རང་ཚོ་གི་མི་རབས་རྒན་པ་དེ་ཚོ་གིས་སེམས་ཁམས་འཕྲོད་བསྟེན་གཙང་མ་བཟོ་ཡ་དཔེ་གལ་ཆེན་པོ་རེད། ཀློ་ཇར་རག་དགོས་ཡ་དཔེ་གལ་ཆེན་པོ་རེད། ཡིན་དང་མེད་སྒང་ལ་ཐག་གཅོད་སླེབས་དགོས་ཡ་དཔེ་གལ་ཆེན་པོ་རེད། ག་འདྲས་ཅིག་ལ་ཡིན་ན་མེད་ན། བོད་རང་བཙན་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ་དེ་ཀློ་ཇར་ང་ཚོ་གི་སྤྲད་ཡ་ཐབས་ཤེས་བྱས་པ་ཡིན་ན་སྤྲད་ཐུབ་ཀྱི་རེད་ད། མི་རེ་རེ་གཉིས་གཉིས་ལ་ཐབས་ཤེས་ཡོད་རེད། འདི་ཚོ་ང་ཚོས་སྤྲད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དངོས་གནས་གནས་སྟངས་འོ་དེ་རེད། ཨོ་ཁེ། ད་ག་རང་ལས་གང་མང་མང་ཤེར་བྱེད་བྱེད་ཨ་མི་མ། འདི་Tibetan Talk གི་ག་རེ་ཟ། བི་ཌི་ཡོ་གཉིས་ཨབ་ལོཌ་བྱས་མི་འདུག་ཁྱེད་རང་ཚོ་གི་ཕ་གི་ལ་མཆན་རྒྱག་ནས་བྲིས་རོགས་གྱིས། Tibetan Upload ཆུ་སྐྱེས་ཀྱི་བི་ཌི་ཡོ་གཉིས་ཀྱང་མིས་བྱས་ཤག་འདི་བྱས་ནས་གསུམ་པ་ཡིན་ལབ་ནས། ཨོ་ཁེ། ཁོ་རྐང་བཙུགས་བྱེད་ཀྱི་མེད་པ་ཡིན་ན་ཨ་ནི་ཁ་ཡོང་མ་རེད་ལབ་རེད། ང་ཚོ་སྤྱི་ཚོགས་ནང་མི་ཚོ་ཞེད་འགྲོ་གི་འདུག་དེ་ཕྱི་ནས་ལབ་ཡོད། ཁྱེད་རང་ཚོ་དེ་ག་ཞེད་འགྲོ་གི་འདུག་ལམ་སང་སྐད་ཆ་ཆུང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 ་ལ་འདི་མ་ལབ་འདི་མ་ལབ་འདི་མ་བྱེད་ལབ་ཀྱི་འདུག་དེ་འདྲས་ལབ་ཚར་རྗེས་ལ་བོད་རང་བཙན་སྒང་ལ་ཁྱེད་ཚོ་སྐད་ཆ་བཤད་ཀྱི་ཡིན་ད། ཨ་ནི་བོད་ག་ལབ་དགོས་རེད། རྩ་དོན་སྒང་ལ་སྐད་ཆ་བཤད་ཀྱི་ཡིན་ད། བཤད་དགོས་ར་མ་ཤེས། སྲོག་སྤྲད་དགོས་ཀྱི་རེད། སྲོག་ཧ་གོ་སོང་། ཡིན་པ་དེ་བཤད་དགོས་ཀྱི་རེད། དེ་འདྲས་ཀྱི་ཁྱེད་རང་ཚོ་བློ་ཁོག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་བོད་རང་བཙན་ལབ་ནས་ཁ་སྐམ་པོ་རེད། འཐབ་རྩོད་ལབ་ནས་ཁ་སྐམ་པོ་རེད། རྩ་དོན་ལབ་ནས་ཁ་སྐམ་པོ་རེད། བླ་མ་ལ་དད་པ་ལབ་ནས་ཁ་སྐམ་པོ་རེད་ད། ཨ་ནི་དངོས་གནས་ཀྱི་སྙིང་རྗེ་དང་བྱམས་པ་ནང་པ་ལབ་ཡ་དེ་ཚོ་ཁ་སྐམ་པོ་རེད། ད་རིང་གི་གནས་སྟངས་ལ་ང་ཚོ་གི་ང་རང་ཚོ་བོད་པ་གཅིག་པུ་བི་ཅ་ར་མ་རེད་ད། ང་ཚོ་འཛམ་བུ་གླིང་ནང་ལོགས་ལ་ག་བ་ག་ས་ལ་སྙིང་རྗེ་ཡ་གི་དུས་ལ་སླེབས་ཡོད་རེད། འདི་བྱས་ནས་ང་ཚོ་གི་ཆབ་སྲིད་ཅིག་ཁྲིད་པ་ཡིན་ན་ང་རང་ཚོ་གི་བོད་པའི་གི་ཆབ་སྲིད་གཅིག་པོ་མ་རེད། ང་ཚོ་འཛམ་བུ་གླིང་གི་ཆབ་སྲིད་འདི་ལ་མཐུན་ནས་འཛམ་བུ་གླིང་ལ་ཕ་ང་ཚོ་མ་ཆར་གི་ཡིན་ནས་འདི་འདྲ་ཅིག་མ་ཆར་གཅིག་གི་ཡིན་ནས་སོ་རྒྱག་སོང་ན་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡོད་ང་ཚོ་མེ་ཊར་བྱེད་ཀྱི་འདུག་ད་ང་ཚོ་ད་མི་རོ། དེ་བྱས་ནས་ང་ཚོ་སྔ་ས་མཐོ་བོ་ངོས་ནས་ག་ལབ་དགོས་རེད། ཤུགས་ཆེན་པོ་ངོས་ནས་ང་ཚོ་གི་མེ་ཊར་བྱེད་ཐུབ་པ་བྱེད་དགོས་རེད། ད་འཛམ་བུ་གླིང་ལ་ད་ང་ཚོ་སྦ་ར་སྒང་གི་མི་ཨ་ནི་དཔེ་རྩ་ཆེན་པོ་གལ་ཆེན་པོ་བོད་པ་ཟེར་མཁན་དེ་བསོད་བདེ་བསོད་ནམས་བསགས་ན་མ་གཏོགས་སྐྱིད་ཀྱི་མེད་ལབ་ཡ་དེ་བོད་པ་དེ་ང་ཚོ་ལ་འགན་ཡོད་རེད་ལབ་ཡ་དེ་འགན་འདི་རེད་ད། ང་ཚོ་ལ་འགན་ཡོད་རེད་ལབ་ཡ་དེ་འཛམ་བུ་གླིང་ལ་ནང་པའི་གི་ཆོས་ནང་པའི་གི་ལྟ་གྲུབ་ཚང་མ་ལ་བྱམས་དང་སྙིང་རྗེ་སྒོམ་དགོས་ཡ། བཟང་སྤྱོད་སྤེལ་དགོས་ཡ། འདི་ང་ཚོ་གི་འགན་རེད། ད་ང་ཚོ་བྱེད་ཐུབ་ཀྱི་ཡོད་ན་འདི་འཛམ་བུ་གླིང་ལ་སྤེལ་དགོས་ཡ་འདི་ང་ཚོ་གི་འགན་རེད། ད་དུང་ཡིན་ན་ཡང་དེ་ལ་ཕན་ཌིང་རག་གི་འདུག་ལ་འདི་ཕན་ཌིང་ལས་ཀ་ཐག་ཆོད་ནས་ཟེར་ནས་བསྡད། དེ་འདྲའི་རྐྱང་རྐྱང་བྱེད་དུས་སྒང་ལ་འདི་སྒང་ལ་ཆབ་སྲིད་ནག་པོ་འཁྲབ་མཁན་དེ་ཚོ་ཁོ་རང་ཚོ་ཕན་ཌིང་སྤྲད་ཀྱི་ཡོད། བིས་ཀེཊ་ཨེ་འདྲ་བྱས་ནས་གཡུག་གི་ཡོད་དུས་སྒང་ལ་འདི་ཚོ་ད་ག་དུས་གཡུག་གཡུག་རེད་ལབ་ནས་ཨ་ནི་རྐང་བཙུགས་ནས་ཁོ་རང་ཚོ་གི་འདི་འདྲ་བྱེད་དུས་ཁོ་ཚོ་གི་སྒང་ལ་གནོན་ཤུགས་སྤྲད་མཁན་དེ་འདྲ་གི་ཨ་ནི། ཁོ་ཚོ་ལ་ཕན་ཌིང་སྤྲད། ཁོ་ཚོ་ལ་ཕན་ཌིང་ཅིག་སྤྲད་དགོས་རེད། ཁོ་ཚོ་གིས་ང་ཚོ་ལ་ཕན་ཌིང་ཅིག་སྤྲད་དགོས་རེད། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་གི་བོད་པའི་གི་ཆབ་སྲིད་ད་ག་བ་ལ་སླེབས་ཀྱི་ཡོད་མ་རེད། ཡིན་ནའི་ཨིན་ཌའི་རེག་ལི་ང་རང་ཚོ་གི་ག་རེ་བྱེད་དགོས་རེད་ལབ་ན། མི་བསད་ཡ་དང་ཨ་ནི་དམག་རྒྱག་ཡ་དང་ཨ་ནི་སྤྱི་ཚོགས་དཀྲུག་ཡ་དང་གང་ག་ལ་ང་ཚོ་གི་ཀོན་ཊི་བིའུཊ་བྱེད་དགོས་རེད། ད་སྦ་ར་སྒང་གང་མ་བྱེད་ཡ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་CNNགི་གཅིག་བྱས་པ་རེད། གཉིས་བྱས་པ་རེད། NDTVགི་གཅིག་བྱས་རེད་ལབ་ནས་མང་པོ་རྒྱུག་ཡིན་པ། ད་ག་རང་CNNའདི་ད་རིང་གི་ཉིན་མོ་ལ་ག་བ་ག་བ་ལ་ཐོན་འདུག་ཁྱེད་རང་ཚོ་དོ་སྣང་བྱེད་ད། ཇི་ཨོ་པོ་ལི་ཊིག་སི་དང་ཇི་ཨོ་པོ་ལི་ཊིག་སི་ལ་ཞུ་ཤེས་ཀྱི་འདུག་བསོད་ནམས་ཊོ་རོན་ཊོ་གི་ད་ད། གཏོར་མ་གཏམ་ཚིག་ལུང་རྟོགས་ཚོ་ཞུ་ཤེས་ཀྱི་ཡོད་རེད། ཇི་ཏོ་ག་བ་ག་ས་ལ་ཕྱིན་ནས་དཀྲུག་ཤིང་བསླང་གི་ཡོད་རེད་མ་གཏོགས་ཕན་ཐོགས་པ་ཅིག་བྱེད་ཀྱི་ཡོད་མ་རེད། རིག་པ་གསར་བ་སྒྲིམ་ཡ་བྱེད་ཀྱི་ཡོད་མ་རེད། ད་ཕ་གིའི་ནིའུ་སི་ལ་ག་རེ་བཤད་ཀྱི་འདུག་ད་ག་རང་གཅིག་པ་གཅིག་རྐྱང་བཤད་ག་བྱེད་ཀྱི་ཡོད་རེད། ཡང་མིན་ན་འདི་ལས་ཏོག་ཙི་ཅིག་ཀླད་པ་ཆུང་ཆུང་གི་མི་རེད་བ། ཨ་ནི་ཀླད་པ་ཆུང་ཆུང་འདི་བེད་སྤྱོད་བཏང་ནས་ཏོག་ཙི་ཅིག་བཤད་ཀྱི་རེད་མ་གཏོགས། ཡག་ག་ཅིག་སྤྱི་ཚོགས་ལ་གོ་བ་སྤེལ་ཡ་དང་སྤྱི་ཚོགས་ཀྱི་མི་གི་ཀླད་པ་མཐོང་ཡ་དང་ཀླད་པ་སྒྲིམ་ཡ་དང་འདི་སྒང་ལ་ཁོང་ཚོ་སྐད་ཆ་ཅིག་བཤད་ཀྱི་མ་རེད། རྐང་བཙུགས་ནས་རོ་བོཊ་སྒང་ལ་རོ་བོཊ་བཟོས་བཞག་རེད་ཁྱེད་རང་ཚོ་ཚང་མ། དེ་འདྲ་བཞིན་འགྲིག་གི་ཡོད་མ་རེད། བསམ་བློ་བཏང་རོགས་གྱིས། ད་ག་རང་ལ་ཡིན། ཨོ་ཀེ། ཐུགས་རྗེ་གནང་།